ད་འདི་རྟེན་འབྲེལ་གསུམ་པ་དེ་ག་རེ་ཟེར་ན་རྟོག་པས་བཏགས་པའི་རྟེན་འབྲེལ་ཟེར་སྐད་ཆ་དེ་ཆགས་བསྡད་ཀྱི་རེད། ད་ང་ཚོས་ཐ་སྙད་མང་པོ་ཞེ་པོ་ཞིག་ང་ཚོའི་བསམ་བློ་ནང་སླེབས་བསྡད་ཀྱི་རེད། ང་ཚོའི་ནམ་རྒྱུན་དུས་རྒྱུན་དུ་དཔེ་ཆུ་ཚོད་24་ནང་ཐ་སྙད་མང་པོ་ཞེ་པོ་ཞིག་བཏགས་བསྡད་ཀྱི་རེད། བཟང་དང་ངན་དང་བདེ་དང་སྡུག་བསྔལ་དང་པཱ་ལགས་དང་ཨ་མ་ལགས་དང་དེ་འདྲ་གི་ཐ་སྙད་མང་པོ་ཞེ་པོ་ཅིག་སྐྱིད་དང་མ་སྐྱིད་དང་དེ་འདྲ་གི་ཐ་སྙད་མང་པོ་ཞེ་པོ་ཅིག་ད་དངོས་གནས་དཔེ་བརྗོད་ཀྱི་མི་ལང་པ་བརྗོད་ཀྱི་མི་ལང་པ། ཕལ་ཆེར་ཆུ་ཚོད་1་གི་དགུ་གཞུང་ལ་ཡང་གྲངས་ཀ་མི་ཆོད་པ་ལྟ་བུ་ཅིག་གི་ཐ་སྙད་མང་པོ་ཞེ་པོ་ཅིག་ད་ང་ཚོའི་བསམ་བློ་ནང་ལ་ཡང་འཆར་གྱི་ཡོད་རེད། གང་ཟེར་དུས་ང་ཚོ་ད་ལྟ་སོ་སོའི་སྐྱེ་བོ་ཕལ་པ་རེད། སོ་སོའི་སྐྱེ་བོ་ཕལ་པ་ལ་ཡང་སྣང་ཚད་མྱོང་ཚད་གང་ག་མ་རིག་པ་དང་དེའི་བག་ཆགས་ཀྱི་ཤན་ཞུགས་བྱས། དེ་ནང་ཐ་སྙད་མང་པོ་ཞེ་པོ་ཅིག་ང་ཚོས་བཅར་བྱས་སྡོད་ཡ། ད་ཡིན་ན་ཡང་ཆོས་ག་འདྲ་ཅིག་དང་ག་འདྲ་ཅིག་མིན་ནའི་ཐ་སྙད་བཏགས་ས་དེ་དང་དེའི་ངོས་ནས་ཅིག་བཙལ་ག་རྒྱུགས་ད་ད་འཛུགས་འཛུགས་རྩ་བ་ཉིད་ནས་རག་མ་རེད། རྦད་དེ་སྟེང་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་སྒང་སླེབས་འགྲོ་གི་ཡོད། དཔེར་ན་ཁྱེད་རང་རྣམ་པས་མི་ནས་ཡང་གཟིགས་བསྡད་པའི་ཁ་ཐུག་ལ་ཡང་རྒན་ལགས་ཡ་གིར་བཞུགས་ཤག་བསམ་ཞིག་དང་རྒན་ལགས་ཡིན་ནའི་མ་བཀའ་མོལ་ཞེ་པོ་ཅིག་གནང་གི་བསམ་ཞིག་བསམ་འདི་འཁོར་གྱི་རེད་པ། ངས་འདི་ནས་མར་ལྟ་བསྡད་པའི་ཁ་ཐུག་ལ་ཡང་ཁྱེད་རང་རྣམ་པ་མ་གིར་བཞུགས་ཤག་བསམ་བསམ་ཞིག་ད་མི་ནས་མར་ཡག་པོ་ཞེ་པོ་ཅིག་གསན་བསྡད་ཤག་བསམ་བསམ་སྤྲོ་སང་སང་ཅིག་གསན་བསྡད་ཤག་བསམ་བསམ་ཞིག་བྱས་བྱས་བསམ་བློ་འདི་འཁོར་ཆོག་གི་འདུག་ག། ཡིན་ན་ཡང་རྒན་ལགས་ཟེར་བ་དེ་ཡི་གེ་འདུག་ཟེར་ཡི་གེ་ཡི་གེ་ཟེར་ཟེར་ཅིག་གི་མཛུབ་གུ་བཙུགས་ས་དེའི་ངོས་ནས་ད་རྒན་ལགས་ག་པར་འདུག་ཅིག་བཙལ་ག་འགྲོ་མཁན་ཡིན་ན་ཨ་ནི་རྒན་ལགས་ཀྱི་འདིའི་ཆོས་གོས་ལ་ཡང་མཛུབ་གུ་བཙུགས་བྱས་རྒན་ལགས་འདི་རེད་ཟེར་གྱི་དེ་ནི་རྒན་ལགས་ཆོས་གོས་མ་རེད་པ། རྒན་ལགས་རས་མ་རེད་པ། ཨ་ནི་རྒན་ལགས་ལག་པར་མཛུབ་གུ་བཙུགས་བྱས་རྒན་ལགས་འདི་རེད་ཟེར་གྱི་དེ་ནི་ཨ་ནི་རྒན་ལགས་ཤ་དང་པགས་པ་རེད་པས། ག་རེ་ད་རྒན་ལགས་ག་པར་འདུག་ཅིག་ལྟ་མཁན་ནི་སུ་སུ་སོང་མ་བསམ་བཏང་བྱས་ང་ག་པར་འདུག་ཅིག་བཙལ་ག་འགྲོ་མཁན་ཡིན་ན་སྤྱིར་བཏང་ཐོབ་འགྲོ་མཁན་བཟོ་ཞིག་ཆགས་པ་རེད། ཕ་གིའི་དོན་སྟེང་ནས་དང་ཕ་གིའི་ཡུལ་གྱི་སྟེང་ནས་འདི་དེ་འདི་རེད་ཟེར་ནས་སྤྱིར་བཏང་མཛུབ་གུ་བཙུགས་བཙུགས་ཡང་རྩ་བ་ཉིད་ནས་མེད་བསྡད་པའི་ཁ་ཐུག་ལ་ཡ། དེ་ནས་ཕར་ཐ་སྙད་བཏགས། དེ་ནས་ཕར་གཅིག་བཟོས་བྱས། འདི་དེ་རེད་དང་འདི་དེ་རེད་དང་བྱས་བྱས། ཐ་སྙད་དབང་བཙན་པར་བྱས་དང་ཐ་སྙད་གལ་ཆེར་ཅིག་བརྩིས་བྱས། དེ་ནས་ཕར་གཅིག་རེ་གཉིས་རེ་བྱས་ནས་ཕར་བཟོས་ཤོད་ཅིག་ལ་ཡ། རྟོག་པས་བཏགས་པའི་རྟེན་འབྲེལ་ཞེས་བྱས། ད་འདི་ནས་ཕར་ཐ་སྙད་བཏགས་ཙམ་ཐ་སྙད་བཏགས་ཙམ་བརྗོད་ཙམ་སྒྲ་ཙམ་མིང་ཙམ་གཅིག་གི་ཐོག་ནས་ཨ་ནི་ང་ཚོའི་བསམ་བློ་ནང་ལ་ཡང་སྐྱིད་མ་སྐྱིད་ཀྱི་གནས་ཚུལ་མང་པོ་སླེབས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་གྲྭ་པ་ཅིག་ལ་ཡང་ཕ་ནས་ཚུར་མི་གཞན་དག་ཅིག་གིས་སྐད་འབར་གོ་ཀྱེ་ཟེར་གྱི་འདུག་ན། དངོས་གནས་བྱས་ན་སོ་སོ་ནི་སྡོམ་བཟང་དེ་ག་གེ་ཡོད་མ་རེད། འབར་གོ་མི་གནོད་ག་གེ་ཅིག་འཁྱེར་དགོས་ཀྱི་ཡོད་མ་རེད། ངས་ཁ་སང་ཟེར་ནང་བཞིན་བྱས་ནས་བདེན་པ་བདེན་ས་ལ་འཁྱོལ་འདོད་པ་ཅིག་དང་བདེན་པ་བདེན་ཐུག་གི་ལས་ཀ་ཅིག་དང་དོན་བདེན་པའི་ཐོག་ནས་ཁ་གཏད་བཅག་གི་སྐད་ཆ་དེ་རེད་མ་གཏོགས་ཅིག་གིས་ང་ཚོ་ཁྱོད་རྒྱབ་འདྲེ་བྱེད་ཀྱི་དེ་ནི་ཆོ་རྒྱུ་ནི་ཡོད་མ་རེད་ཟེར་སྐད་ཆ་དེ་རེད། ལས་བསགས་རོགས་རེད་ཅིག་མ་གཏོགས་ཅིག་གིས་གཞན་དག་ག་གེ་ཅིག་ཡོད་མ་རེད། ད་རེད་དེ་ཅིག་འབར་གོ་ཟེར་ཚིག་ཙམ་ཚིག་དེ་འདྲས་ཅིག་གིས་སེམས་ཀྱི་ནང་ལ་སྐྱིད་མ་སྐྱིད་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ང་འབར་གོ་ཟེར་ཅིག་ཁོ་ཨ་བས་རོ་སོང་ཟེར། ད་དངོས་པོའི་གནས་ཚུལ་གྱི་དོན་དག་མང་ཆེ་བ་འོ་འདུག་སེ་རེད། ཚིག་སྐམ་པོ་ཚིག་ཅིག་དང་བསམ་བློ་ནང་ལ་འཆར་ཙམ་འཆར་ཙམ་དྲན་ཙམ་དྲན་ཙམ་དང་ཅིག་གི་སྟེང་ནས་ཨ་ནི་སོ་སོས་ཡ་མཁྲེགས་པོ་ཞེ་པོ་ཅིག་བཟོས། རྩ་ཆེན་པོ་ཞེ་པོ་ཅིག་བརྩིས། རང་གི་མཚན་ཉིད་ཀྱིས་གྲུབ་པ་དོན་སྟེང་ནས་གྲུབ་པ་ལིང་ལིང་རེ་ཞེ་པོ་ཅིག་བརྩིས། སྣང་བ་ལིང་ལིང་འདི་ཟེར་དོ་དེ་རེད། ལྕང་སྐྱ་རིན་པོ་ཆེས་གསུངས་ཡ། སྣང་བ་ལིང་ལིང་ཟེར་དོ་དེ་རེད་ད། མཁྲེགས་པོ་ཞེ་པོ་ཅིག་བཟོས་ནས་ད་ཕར་ལན་ཅིག་མ་བརྒྱབ་ན་ད་ཨ་ནི་གང་དྲག་ཅི་དྲག་སོང་ཟེར་བྱས་བྱས། ཨ་ནི་ང་ཚོ་ལན་ཞིབ་ལྟ་གི་དུས་འོ་འདུག་སེ་ལས་བསགས་འགྲོ་གི་རེད། ཁོ་དངོས་གནས་བྱས་ན་ཡི་གེ་གཅིག་སྒྲ་ཙམ་ཞིག་རེད་མ་གཏོགས་ཅིག་དངོས་གནས་ཀྱི་འགྲོ་སྟངས་ཀྱི་ཐོག་ལ་བལྟས་ཡོང་དུས་ད་ཁ་ཁྱི་གཅིག་ཡོང་མ་རེད་ད། དཔེ་སོབ་སོབ། ཁྲི་ལི་ཁྲི་ལི། ཆུ་དུ་མ་སོང་ན་དཔེ་སླ་བ་སླ་རྐྱང་ཞིག་རེད། དཔེ་ཡལ་ཆོག་ཆོག་ཞིག་རེད། ད་དེ་འདྲས་ཀྱི་ཅིག་སོབ་སོབ་ཞིག་དང་ཁྲི་ལི་ཁྲི་ལི་ཡལ་ཆོག་ཆོག་གི་རྩིས་ཤིག་ང་ཚོའི་སྐྱེ་བ་སྔ་མ་དང་དེ་འདྲས་ཀྱི་གོམས་པ་དང་བག་ཆགས་ཀྱི་སྟོབས་ཀྱིས་མཁྲེགས་པོ་ཞེ་པོ་ཅིག་ཚུར་བཟོས་བཞག་པ་རེད་པ། དེ་ལ་བདེན་པར་འཛིན་པའི་བདེན་འཛིན། ངར་འཛིན། བདག་འཛིན། ཡན་ལག་བཅུ་ནང་སྐྱོ་ཐོག་མའི་མ་རིག་པ། འཛིན་པ་ཟེར་དུས་འོ་དེ་དེ་རེད། དེའི་རྐྱེན་གྱིས་ལས་འདྲ་མི་འདྲ་མང་པོ་ཞིག་བསགས་ཀྱི་ཡོད་རྒྱུ་མཚན་འདུག་སེ་རེད། དངོས་གནས་བྱས་ན་གཞན་དག་ཁ་ཁྱི་ཞིག་ཡོད་མ་རེད་ད། རྗེ་བཙུན་མི་ལ་ལ་ཡང་མཇལ་ཁ་ཡོད་མཁན་འདྲ་ཁག་ཅིག་གིས་རྗེ་བཙུན་མི་ལ་ལ་ཡང་ཅིག་ཞུས་བྱས། ད་ཁྱེད་རང་ད་དཔེ་ཅིག་ད་སངས་རྒྱས་ཞེ་པོ་ཅིག་གི་རྣམ་སྤྲུལ་ཡིན་གྱི་རེད། དངོས་གནས་དཔེ་སྐྱེས་བུ་ཆེན་པོ་བསམ་གྱིས་མི་ཁྱབ་པ་སངས་རྒྱས་ཅིག་ད་ཤར་ཕྱོགས་ཀྱི་ཞིང་ལ་བཞུགས་རྒྱུ་ཡིན་ན་འདྲ། གང་ལྟར་ལྷོ་ཕྱོགས་ཀྱི་ཞིང་ལ་བཞུགས་རྒྱུ་ཡིན་ན་ལས་བྱས། སངས་རྒྱས་མ་འདྲ་ཞེ་པོ་ཅིག་གི་རྣམ་སྤྲུལ་ཡིན་གྱི་རེད་མ་གཏོགས་ཅིག་གིས། དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ཟབ་པོ་སྐྱུག་པོ་ཅིག་ལ་བརྟེན་བྱས་འཚོ་བ་སྐྱེལ་བྱས་ལོ་མང་པོ་ད་ལོ་ནས་ལོ་ལོ་ནས་ལོ་བྱས་བྱས། དབྱར་དགུན་སྟོན་དཔྱིད་མེད་ལ་ག་གེ་མེད་པ་བྱས་བྱས། དེ་འདྲ་བྱས་སྡོད་ཐུབ་ཡག་དེ། སངས་རྒྱས་རེད་ཞེ་པོ་ཅིག་གི་རྣམ་སྤྲུལ་ཡིན་གྱི་རེད་མ་གཏོགས་ཅིག་གི་མི་ཕལ་པ་ཡིན་ན་ད། དེ་འདྲའི་ཁོ་རང་ཡོང་ཡག་ཁོ་རང་མ་ཤི་ཚར་རེད། ལྟོགས་ཤི་ཐེབས་ཚར་རེད། དགུན་ཁ་ཡིན་ན་འཁྱག་ཤི་ཐེབས་ཚར་རེད། དེ་བྱས་ནས་ཨ་ནི་རྗེ་བཙུན་མི་ལས་བཀའ་སློབ་ཡག་པོ་ཞེ་པོ་ཅིག་གནང་སོང་། འོ་ད་ཁྱེད་རང་ཚོས་ཡང་སངས་རྒྱས་རེད་བསམ་བྱས་ཡར་བཞག་བཞག་ནས་འགྲིག་ཡང་ཁྱེད་རང་ཚོས་མར་སངས་རྒྱས་མ་ཡིན་པ་བྱས་པའི་ཐེབས་ཆག་ཞེ་པོ་ཅིག་གི་སྤྲུལ་པ་རེད་བསམ་ས་ནས་མར་བཞག་ནས་ལས་འགྲིག་ག་པར་བཞག་ནས་ཁྱེད་རང་གི་ག་པར་བཞག་ནས་ལས་ཁྱེད་རང་འདོད་པ་བྱེད། ཁྱེད་རང་གི་རྟོག་པས་བཏགས་ཙམ་ཁྱེད་རང་གི་བསམ་བློས་བཟོས་ད། རྟོག་པས་བཏགས་ཙམ་ཁྱེད་རང་གི་བསམ་བློས་བཟོ་གི་ཡོད་རེད། འོ་དེ་བཟོས་ད་ཨ་ནི་ད་གའི་འགྲིག་གི་རེད་ཞེས་བྱས། འོ་དེ་དེ་རེད། ད་ང་ཚོ་ད་ལྟ་རྟོག་པས་བཏགས་པའི་རྟེན་འབྲེལ་ཟེར་དུས་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ད། སེམས་ཀྱི་ནང་ལ་འཆར་ཙམ་རེག་ཙམ་ཅིག་བྱས། དེ་ཙམ་གྱི་གཅིག་གི་སྟེང་ནས་ཨ་ནི་སྐྱིད་མ་སྐྱིད་པའི་གནས་ཚུལ་མང་པོ་ཅིག་ཅིག་ཤར་བྱས་སྡོད་ཀྱི་འདུག་སོ་ཤར་བྱས། འོ་དེ་དེ་རེད། དཔེར་ན་སྔོན་མ་པ་ཕ་ཅིག་དང་སྤུ་གུ་ཅིག་ཡོད་ཟེར་བ། དོན་དག་རྒྱུན་ནས་མེད་པ་སྤུ་གུ་དེ་སྟོད་གོས་དེ་དཔེ་ཏག་ཏག་རྒྱག་པ་ཞིག་རག་པ་རེད། ཅེས་སྤུ་གུ་དེ་བཤད་བྱས་ད་ང་ཚོའི་ནང་ལ་ཡང་རྟ་རྒོད་མོ་ཅིག་ཡོད་ཅིག་ག་རྟ་རྒོད་མོ་ཡག་པོ་ཅིག་ཡོད་ཅིག་ག་ཟེར་ནས་སྤུ་གུ་དེ་དེ་ལ་པ་ཕ་དེ་དྲིས་འདུག་ག་སྐྱ་ག་ཞིག་ག་ཟེར་ལབ་འདུག་ཨ་ནི་རྒོད་མོ་ཅིག་ཡོད་པ་ནི་རྒོད་མོ་དེ་ཏིག་ཅིག་སྐྱེས་སོང་ན་ཨ་ནི་རྟ་རྒོད་མོ་དེ་པ་ཕ་ལ་ཞོན་ཏིག་དེ་ངས་ཞོན་ན་ཟེར་ལབ་འདུག་ག་པ་ཕ་དེ་ཁོང་ཁྲོ་ཞེ་པོ་ཟ་བྱས་ཁྱོད་རང་ཨ་ཕའི་རོ་ཨ་ནི་ཏིག་སྐྱེས་པ་བྱེད་ཀྱི་མ་རེད་པས་སྐད་བྱས་བྱས་ཁོ་སྟོད་ག་ལེ་དེ་ད་སུ་བ་ཤོད་ཤག་རེད། ད་ཁོ་རང་ཡོད་མ་རེད་ཅེས། ཏོག་དེ་སུ་འདྲ་རེད། འོ་དེ་མིང་ལ་རྟོག་པས་བཏགས་ཙམ་ཟེར་བ་དེ་རེད། ཡར་བཟོས་ནས་སོ་སོས་ཡར་བཟོས་ནས་སྤུ་གུ་ཁོ་རང་ཁ་འདོན་མ་ཐུབ་པ་བྱས་ཁོ་རའི་རྟོག་པས་བཏགས་ཀྱི་བསྡད། ད་དགོད་མོ་ཅིག་དང་ཏིག་ཅིག་བཏགས་ཀྱི་བསྡད་འདུག་ཨ། རྟོག་པས་བཏགས་ཀྱི་བསྡད་པའི་འབྲས་བུ་དེ་ལ་ཡང་འདོད་སྐད་དེ་དེར་རྒྱག་དགོས་ཞེ་དྲག་སོང་ང་། འོ་དེ་རེད། ད་རྟོག་པས་བཏགས་པའི་རྟེན་འབྲེལ་ཟེར་ཡག་དེ་འོ་དེ་འདྲ་ཞིག་རེད། ཕར་བཙན་ཁ་དུ་དེ་མིང་ཙམ་བརྡ་ཙམ་ཞིག་མ་གཏོགས་ཅིག་གི་གཞན་དག་ག་གེ་ཅིག་ད་མཛུབ་གུ་བཙུགས་ས་ཁྱོན་ནས་མེད་དུ་ཅིག་ལ་ཡ། རྟོག་པས་བཏགས་པའི་རྟེན་འབྲེལ། ད་དེ་ཕྲ་མོ་ཞེ་པོ་ཅིག་རེད། ཧ་ལས་པའི་ཕྲ་མོ་ཞིག་རེད། དེ་སྟོང་ཉིད་རྟོགས་པའི་འོག་ལ་རྟོགས་དགོས་ཡག་གི་རྟེན་འབྲེལ་ཞིག་དེ་ང་ཚོ་ད་ལྟ་ལམ་སང་ཧ་གོ་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་ས་རེད། སྟོང་ཉིད་ལ་བསམ་བློ་ཞེ་པོ་ཅིག་དང་སྟོང་ཉིད་རྟོགས་ཆ་ཚང་བྱས་ཚར་བའི་འོག་ལ་ཡ་ད་ཧ་གོ་ཡག་གི་རྟེན་འབྲེལ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ལ་རྟོག་པས་བཏགས་པའི་རྟེན་འབྲེལ་ཟེར། ད་འདུག་བསམ་བློ་བཏང་དུས་ད་ང་ཚོའི་རྟེན་འབྲེལ་དེ་ལ་ཡ་ཁག་མི་འདྲ་བ་གསུམ་ཙམ་ཆགས་སོང་ངོ་། རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡག་གཅིག་བྱས། ཆ་ལ་ལྟོས་པའི་རྟེན་འབྲེལ་ཟེར་ཡག་གཅིག་བྱས། དེ་ནས་རྟོག་པས་བཏགས་པའི་རྟེན་འབྲེལ་ཟེར་ཡག་གཅིག་བྱས་བྱས་འདུག་གསུངས་པ་རེད་ད། ད་འདི་རྟེན་འབྲེལ་དེ་གའི་སྒང་ང་ཚོས་བསམ་བློ་ཞེ་པོ་བཏང་ཐུབ་པ་ནི་བསམ་བློ་ཕར་རྒྱ་ཇེ་ཆེ་ཆེ་བཏང་ཉིན་ནི་བློ་རྒྱ་ཆེན་པོ་ཞེ་པོ་ཆགས་ཀྱི་རེད། དཔེ་ཁོག་པ་ཆེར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 ་འགྲོ་ཉེན་ཆགས་ནས། ཨ་ནི་ཕལ་ཆེར་ཅིག་ཁམས་གསུམ་དང་ཅིག་སྲིད་པ་གསུམ་གྱི་དཀའ་ངལ་ཆ་ཚང་ལ་གང་ག་རྟེན་འབྲེལ་གྱི་ཐོག་ལ་བསམ་ཤེས་བྱས་དུས་རྒྱལ་སྲས་བདག་ཉིད་ཆེན་པོ་དེའི་གོ་སྐབས་ལ་ཕར་སྤུངས་བཞག་ནས་ལས་མྱ་ངམ་བག་ཚ་ག་གེ་མེད་པ་ཆགས་སྡོད་ཡ་དེ་རྒྱུ་མཚན་ཕལ་ཆེར་འདི་ཡིན་ས་རེད། དེ་ལྟར་བྱང་ཆུབ་སེམས་དཔའ་ལ་ཡང་ཅིག་ང་ཚོ་སྐྱེ་བོ་ཕལ་པ་དང་མ་འདྲ་གི་དཔེ་སྙིང་སྟོབས་འགྲན་ཟླ་མེད་པ་ལྟ་བུར་ཅིག་དང་སྙིང་སྟོབས་དཔེ་ཧ་ལས་པ་ལྟ་བུ་ཅིག་ང་ཚོའི་བསམ་ཡུལ་ལས་འདས་པ་ཅིག་དང་ང་ཚོའི་ཡིད་མ་ཆེས་ཡག་གི་དེ་འདྲའི་གི་སྙིང་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་སྟེར་ཐུབ་ཡག་དེ་རྟེན་འབྲེལ་བསམ་བློ་བཏང་པའི་རྒྱུ་མཚན་གྱིས་རྟེན་འབྲེལ་ལ་བརྟེན་བྱས་རྟེན་འབྲེལ་ལ་ཡང་ཡང་བརྟག་དཔྱད་བྱེད་པ་ལ་བརྟེན་ནས་ཨ་ནི་ཅིག་ཁོག་རྒྱ་ཆེན་པོ་ཆགས་ཡག་རྒྱུ་མཚན་དེ་དེ་ཡིན་ས་རེད། མི་དཔེ་ཡུལ་ལས་འདས་ནས་དེ་འདྲའི་ད་ག་འདྲ་ཡིན་ན་བསམ་བསམ་གི་དེ་འདྲའི་གི་ཧ་སོང་ཆེན་པོ་དེ་འདྲ་ཆགས་འགྲོ་ཡག་དེ་རྟེན་འབྲེལ་དེ་བསམ་བློ་ཞེ་པོ་བཏང་ཐུབ་པ་ཡིན་ན། དེ་སོང་ད་རྟེན་འབྲེལ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་སྲིད་པ་རྒྱུ་མཚན་དེ་འོ་ད་དེ་ཆགས་བསྡད་ཀྱི་ཡོད་ད། ད་ལྟ་བར་དུ་ང་ཚོ་སྦུ་སུབ་དོག་པོ་ཆགས་འགྲོ་ཡག་རྒྱུ་ནི་དཔེ་ཚག་ཏུ་སྡིག་སྒྲིབ་ཏོག་ཙམ་ཞིག་འགྲོ་ས་མེད་པ་ཆེ་ཆེ་དཔེ་བློ་དཔེ་ཉི་མ་རེ་རེ་བཞིན་ནས་མ་བསྡད་པ་དཔེ་ཆུང་ཆུང་ཆུང་འགྲོ་ཡག་འོ་དེ་ག་རེ་ཟེར་དང་རྟེན་འབྲེལ་སྒང་ལ་ཡང་བསམ་བློ་བཏང་མ་ཐུབ་པ་ཅིག་དང་རྟེན་འབྲེལ་སྒང་ལ་ཡང་གོ་རྟོགས་ཤེས་ཚད་སུ་འདྲ་ཡང་སྤེལ་མ་ཐུབ་པའི་རྒྱུ་མཚན་གྱི་རྐྱེན་བྱས་བྱས་ཨ་ནི་བློ་དེ་སྦུ་སུབ་དོག་དོག་འགྲོ་ཡག་རྒྱུ་མཚན་དེ་དེ་རེད། ད་ང་ཚོས་རྟེན་འབྲེལ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། རྟེན་འབྲེལ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྟེན་འབྲེལ་རྟོགས་པ་བྱེད་དགོས་རེད་ད་ཟེར་ལབ་དགོས་རྒྱུ་མཚན་དེ་དེ་རེད་ད། ད་ལྟ་དེ་སཱ་ལུ་ལྗང་པ་ཁོ་རང་གི་མདོའི་ནང་ལ་ཡང་དེ་བཞིན་གཤེགས་པ་རང་གིས་དེ་འདྲ་གསུངས་འདུག་ག་དགེ་སློང་དག་སུས་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་ཞེས། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས་དེ་རེད། ད་སུས་རྟེན་འབྲེལ་ལ་བརྟག་པ་བྱས་བྱས་རྟེན་འབྲེལ་སྐོར་དེ་ཧ་གོ་ཐུབ་པ་དེ་ཚོ་གིས་ཆོས་ཧ་གོ་བ་རེད། ད་ཆོས་དངོས་གནས་འདི་ཆོས་ཆོས་ས་ཆོས་དངོས་གནས་འདུག་ག་ཆོས་དངོས་གནས་ཀྱི་མཛུབ་གུ་བཙུགས་ས་འདི་ང་ཚོ་ཁྱིམ་ཚང་ནང་ལ་ཡོད་དུ་འཇོག་གི་ཅིག་བརྒྱད་སྟོང་གཟུངས་འདུས་ཀྱིས་མཚོན་པའི་བཀའ་འགྱུར་བསྟན་འགྱུར་གྱི་དཔེ་ཆ་དེ་ག་ལ་མཛུབ་གུ་བཙུགས་ཡག་མ་རེད་ད། ད་ནང་བཞིན་དགོན་པ་གྲྭ་ཚང་ལ་མཛུབ་གུ་བཙུགས་ཡག་མ་རེད་ད། ད་ནང་བཞིན་གྱི་གྲྭ་པ་འདི་ག་ལ་མཛུབ་གུ་བཙུགས་ཡག་མ་རེད་ད། ཆོས་དངོས་གནས་འདི་འགོག་པ་ཡང་དག་པའི་མཐའ་དེ་བཞིན་ཉིད་ཟེར་དེ་དེའི་མཛུབ་གུ་བཙུགས་དགོས་ཀྱི་ཡོད། ཉོན་སྒྲིབ་སྤངས་པ་སྤངས་པ། ཤེས་སྒྲིབ་སྤངས་པ་སྤངས་པ། ང་ཚོ་ཡིན་ནའི་མ་སྐྱབས་འགྲོ་མར་སྐྱོར་ཡོང་དུས་ནས་ཞི་བ་འདོད་ཆགས་དང་བྲལ་བའི་མཆོག་དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། ང་ཚོ་སྐྱབས་འགྲོ་དང་པོ་བྱེད་དུས་ནས་འདུག་སེ་སོང་ང་། འདོད་ཆགས་དང་བྲལ་བའི་མཆོག་ཟེར་དུས་འདོད་ཆགས་སྤངས་པའི་སྤངས་པ། འདོད་ཆགས་སྤངས་པའི་དེ་བཞིན་ཉིད། འདོད་ཆགས་ཆོས་ཀྱི་དབྱིངས་སུ་ཟད་པའི་ཟད་པ་གཅིག་ཡོད་རེད་པ། དེ་ལ་ཆོས་ཟེར་ལབ་བྱས། ཉོན་སྒྲིབ་སྤངས་པ་སྤངས་པ་དེ་ལ་ཡང་ཆོས་ཟེར་ལབ། འདོད་ཆགས་སྤངས་པ་སྤངས་པ་དེ་ལ་ཡང་ཆོས་ཟེར་ལབ་བྱས། ད་སྔོན་ལ་ཡང་ཨ་ལས་ང་ཚོ་ཆོས་དཀོན་མཆོག་དངོས་གནས་ཅིག་བསམ་བློ་བཏང་ཆོས་དཀོན་མཆོག་དངོས་གནས་ཀྱི་འགྲོ་སྟངས་ཡོད་དུ་འཇུག་བྱས་ན་ཨ་ལས་སྔོན་ལ་འདི་འདྲའི་མ་བསམ་བཏང་དགོས་རེད་ཆགས་ཡོད་རེད་པ། བྱས་ཙང་སྐབས་རེ་སྐབས་རེ་ང་ཚོ་འདི་འདྲའི་དྲན་བསྡད་ཀྱི་ཡོད། ད་ང་ཚོ་ཅི་ཡང་མ་བྱུང་མིན་ང་འདི་འདྲའི་དྲན་བསྡད་ཀྱི་ཡོད། བར་ཆད་གཅིག་ལ་ཡ་ད་སོ་སོ་ཆོས་པ་ཡིན་ཤག་ཤག་ཅིག་དང་ཆོས་པའི་ནང་ནས་བོད་ལ་སྐྱེས་ཏེ་ཡོད་ཀྱི་ཅིག་གྲྭ་པ་ཅིག་སོང་ཙང་ཆོས་པ་རང་ཡིན་ན་མིན་ན་མི་ཤེས་ཏེ་བོད་ལ་སྐྱེས་ཏེ་ཡོད་ཀྱི་གྲྭ་པ་ཅིག་སོང་ཙང་ཆོས་པའི་ནང་ནས་ཐེག་ཆེན་པ་ཡིན་ཤག་ཤག་ཅིག་ལོ་ཁ་ཤས་ཕྱིན་པ་རེད་བ། ང་ཐེག་ཆེན་པ་ཡིན་ཨ་བསམ་བསམ་ཅིག་ཕྱིན་པ་རེད། གཞུག་གུ་དེ་དངོས་གནས་ཀྱི་ཅིག་ཐེག་ཆེན་པའི་དཔེ་ཆ་ནང་ནས་མར་བལྟས་འདུག་བ། ཐེག་ཆེན་པ་ལ་འདྲེ་ཚང་དགོས་རེད་འདྲེ་ཚང་དགོས་རེད་འདྲེ་ཚང་འདུག་ཨ་ནི་གང་ཚང་གང་ཚང་ནས་ནི་མར་མར་དགོངས་པ་ཞུ་བ་གང་འདྲ་སླེབས་རེད་བ། ད་ང་ཡོང་མི་འདུག་ཟེར་དེ་ག་ལ་མར་མར་བབས་ཡ་དེ་ག་སླེབས་སོང་བ་རེད་བ། དེ་ཕྱིར་ད་ང་ཐེག་ཆེན་པ་ཡིན་ཟེར་ཡང་ཞིག་ད་དེའི་ནང་ནས་ཀྱང་བོད་གངས་ཅན་ལ་ཡོད་དེ་འཇོག་གི་ཐེག་པ་ཆེན་པོ་སྔགས་དང་བཅས་པ་དེ་ནས་ཉམས་ལེན་བྱེད་མཁན་གྱི་ཐེག་ཆེན་པ་བསམ་གྱིས་མི་ཁྱབ་པ་ཡིན་ཟེར་དེའི་སྐད་ཆ་དེ་ཕར་བཞག་ད་ལས་སྔོན་ལ་ཆོས་ཟེར་ད་ག་འདྲས་ཅིག་ལ་ཆོས་ཟེར་གྱི་རེད། ཆོས་ཟེར་ན་ག་རེ་ཡིན་དགོས་རེད། ཆོས་ཟེར་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཟེར་ད་གང་གསུང་གི་ཡོད་དེ་འདྲས་ཡིན་ཅེ་ནས་བྱས་རྩད་གཅོད་བཏང་བྱས་ད་ང་ཚོ་གཞི་ནས་གཅིག་གི་རྩིག་པ་ནས་མ་སོང་ནས་རྩིག་མ་ཡིན་ནས་མ་རྒྱག་འོང་ང་སོ་ཆགས་འདོད་དོ། ད་ཆོས་ཆོས་ཟེར་དེ་འགོག་པ་ཡང་དག་པའི་མཐའ་དེ་ལ་བསམ་བཏང་དགོས་ཀྱི་རེད། ད་ཉོན་སྒྲིབ་སྤངས་པ་སྤངས་པའམ་ཤེས་སྒྲིབ་སྤངས་པ་སྤངས་པ་འདོད་ཆགས་དང་བྲལ་བའི་མཆོག་ཟེར་འདོད་ཆགས་སྤངས་པ་སྤངས་པ་ཟེར་དེ་ག་ནས་ཡོང་གི་རེད་ཟེར་ལབ་འདོད་དོ། འདོད་ཆགས་ཀྱི་གཉེན་པོ་སྟོང་ཉིད་རྟོགས་པའི་ཡེ་ཤེས་སྒོམ་པ་ལ་བརྟེན་བྱས་ད་འདོད་ཆགས་སྤངས་པ་སྤངས་པ་དེ་ཡོང་གི་རེད་མ་གཏོགས་གཅིག་གིས་འདོད་ཆགས་ཕར་འགྱུར་བ་ཟེར་ལབ་པས་འདོད་ཆགས་འགྲོ་རོགས་བྱེད་ཀྱི་མ་རེད། ཨ་ནི་འདོད་ཆགས་སྔགས་བསགས་ནས་འདོད་ཆགས་ཤུགས་ཆུང་གཏོང་ཡ་ཡོད་མ་རེད། སྨན་བཟས་ནས་འདོད་ཆགས་ཤུགས་ཆུང་གཏོང་ཡ་ཡོད་མ་རེད། སྨན་བཟས་ནས་ལུས་ཀྱི་ན་ཚ་དྲག་ཡོད་རེད། ཨ་ར་ཨུ་རུ་སུ་བྱས་ནས་ན་ཟུག་བཏང་དུས་ཡོད་དེ་གའི་ཁབ་རྒྱབ་སྨན་རྒྱབ་ནས་ཤུགས་ཆག་ཡོད་རེད། འདོད་ཆགས་སྨན་བཟས་ནས་ཁ་སྐད་ཆ་ཡོད་མ་རེད། ད་འདོད་ཆགས་མེད་པར་བཟོ་བར་བྱེད་པ་ལ་ཡང་གང་ལ་ཆགས་སའི་ཆགས་ཡུལ་དེ་དོན་དམ་པར་མ་གྲུབ་པའམ་སྣང་གནས་མི་མཐུན་པ་རྫུན་མ་སྒྱུ་མ་ལྟ་བུ་རྟོགས་པའི་སྟེང་ནས་འདོད་ཆགས་མེད་པར་བཟོ་དགོས་ཆགས་འདོད་དོ། དབུ་མའི་ལྟ་བ་དེ་འགྲེལ་པ་ཞེ་པོ་ཅིག་ལ་ཡོང་གི་འདུག་ག་དེ་བྱས་འདི་དུ་ཨ་ལས་གཅིག་ཆོས་ཟེར་ཅིག་ངས་དངོས་གནས་ཏིག་ཙིག་རྒྱུ་ནས་མེད་ད་ངའི་བསམ་བློ་དེ་འཁོར་གི་འདུག་ཡ། སྐྱབས་འགྲོ་མཚན་ཉིད་ཚང་མ་ཞིག་རྒྱུད་ལ་སྐྱེ་དགོས་ཀྱི་ཚུལ་ནི་ཕལ་ཆེར་སྟོང་ཉིད་རྟོགས་དགོས་ཀྱི་མེད་འགྲོ་བསམ་དེ་འདྲ་དྲན་བསྡད་ཀྱི་ཡོད། སྟོང་ཉིད་རྟོགས་དགོས་ཡོད་ས་རེད་བསམ། གལ་སྲིད་སྟོང་ཉིད་རྟོགས་དགོས་མེད་ནའི་ལས་ སྟོང་ཉིད་ལ་གོ་བ་ག་ལ་གང་འཚམ་ཞིག་མ་ཆགས་པ་ཞིག་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཚང་པ་ཟེར་དེ་དཀའ་ལས་ཁག་པོ་ཆགས་ས་རེད། ད་ངའི་སྐྱབས་འགྲོའི་སྲོལ་ཞིག་ཅིག་སྐྱག་ན་ནང་གི་སྐྱབས་འགྲོའི་སྲོལ་ཞིག་ཨ་ལ་པ་ལ་ཞིག་དེ་འདྲ་ཞིག་ད་ཕལ་ཆེར་ཡོང་ཆོག་གི་རེད་པ། དཔེར་ན་ངས་ད་ནི་ང་བློ་བཟང་ཐར་པ་ང་སྙན་གྲགས་ཀྱི་བྱེད་དུས་སྐྱབས་འགྲོ་དེ་དཔེ་ཨ་ལ་པ་ལ་རེད། སྐྱབས་འགྲོ་ཐེབས་ཆག་ཐེབས་ནག་རེད། སྐྱབས་འགྲོ་ཚད་གཞི་ཁུར་རྒྱུ་ནི་ལུང་གོ་མ་རྦད་དེ་ཨ་ལ་པ་ལ་རེད། ཉི་མ་གང་བྱུང་གི་སྐྱབས་འགྲོ་དེ་རེད། དངོས་གནས་ཀྱི་སྐྱབས་འགྲོ་དེ་བསམ་བློ་བཏང་ཉིན་ན་སྟོང་ཉིད་གོ་བ་མ་ཆགས་པ་ཅིག་དང་རྟེན་འབྲེལ་གོ་བ་མ་ཆགས་པ་ཅིག་ལ་ཡང་སྐྱབས་འགྲོ་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད། དེ་དངོས་གནས་དཀའ་ལས་ཁག་པོ་རེད། ད་འདོད་ཆགས་ལྟ་བུ་ཅིག་ལ་ཆ་མཚོན་ན་ང་ཚོ་ག་འདྲས་སྐྱེ་ཡོང་གི་རེད་ཟེར་ན། འདོད་ཆགས་ཟེར་དུས་ཡིད་དུ་འོང་བར་དེ་བཞིན་དུ་འཛིན་པའི་འཛིན་པ་ཅིག་ལ་ཡང་འདོད་ཆགས་ཟེར་གྱི་ཡོད་རེད་པ། ད་སྤྱིར་བཏང་ནས་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་དེ་ཁོ་ཐ་སྙད་ཚད་གྲུབ་ལ་བཞག་ཆོག་གི་རེད། དེ་ཡོད་ཟེར་ང་ཚོ་ལབ་དགོས་བྱེད་ཀྱི་རེད་དེ། ཡིད་དུ་འོང་ཇི་ལྟར་སྣང་བ་ད་ག་ནང་བཞིན་བྱས་ནས་འཛིན་བྱས། དེ་ལ་བདེན་རྒྱབ་བཅོལ་ནས་ད་ག་ནང་བཞིན་རེད་བསམ་བསམ་བློ་སྐྱེ་ཡོང་དུས་ད་ཨ་ནི་འདོད་ཆགས་སྐྱེ་འགྲོ་གི། འདོད་ཆགས་མེད་པར་གཏོང་དུས་ད་དེའི་ཞེན་མེད་པར་རྟོགས་པའི་སྒོ་ནས་འདོད་ཆགས་མེད་པར་བཟོ་དགོས་དུས་ད། ཡིད་དུ་འོང་བ་ཇི་ལྟར་སྣང་བ་དེ་ནང་བཞིན་མེད་པར་རྟོགས་དགོས་འདུག་སྣང་ན་མི་མཐུན་པ་རྟོགས་དགོས་འདུག་བདེན་མེད་རྟོགས་དགོས་འདུག་རྫུན་པ་སྒྱུ་མ་ལྟ་བུ་རྟོགས་དགོས་འདུག་སྟོང་ཉིད་རྟོགས་དགོས་འདུག་སྟོང་ཉིད་རྟོགས་ན་མ་གཏོགས་ཇི་ལྟར་ཁ་ཁྱེར་ཅིག་མི་འདུག་ག་དཔལ་ལྡན་ཟླ་བ་གྲགས་པས་སྐྱབས་སུ་མཆི་དབུ་མ་ཚིག་གསལ་གྱི་ནང་ལ་ཡ། ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་པའི་སྐབས་དུས་ལ་ཡ། བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་བཟུང་ནས་སྒོམ་བཞག་ན་ཕན་ཐོགས་ཀྱི་རེད། ཁོང་ཁྲོ་བཅག་ཐུབ་ཀྱི་རེད། ད་ག་ནང་བཞིན་འདོད་ཆགས་ཞེ་པོ་ཅིག་སྐྱེ་བསྡད་པའི་སྐབས་དུས་ལ་ཡང་མི་སྡུག་པ་དེ་འདྲ་བསམ་བཏང་བཞག་ན་འདོད་ཆགས་མེད་པ་བཟོ་ཐུབ་ཀྱི་རེད། རེད་དེ། གཏི་མུག་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་པ་རེད། ཡན་ལག་བཅུ་དང་ཐོག་མའི་མ་རིག་པ། ད་སྟོང་ཉིད་ལ་བསམ་བློ་དང་དཔྱད་པ་བྱས་ནས་རྟེན་འབྲེལ་ལ་བསམ་བློ་དང་དཔྱད་པ་བྱས་པ་ལ་བརྟེན་བྱས་ཨ་ནི་ག་རེ་བཟོ་ཐུབ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ག་ལ་མེད་པ་བྱེད་ཐུབ་ཀྱི་རེད། དེ་སོང་ད་སྟོང་ཉིད་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ་རྒྱུ་མཚན་གཅིག་དང་། ཡིན་གཅིག་མིན་གཅིག་རྟོགས་ཡག་གི་ཐབས་ཤེས་ལ་འབད་པ་བྱེད་དགོས་རེད་ཟེར་རྒྱུ་མཚན་དེ་རེད། ད་བྱུང་ན་སྡིག་བཤགས་ཀྱི་ནང་ལ་བསམ་བློ་བཏང་ཡོང་དུས་སྟོང་ཉིད་བསམ་བློ་བཏང་ཐུབ་མཁན་བྱས་ནས་ད་སྟོང་ཉིད་བསམ་བློ་བཏང་ཐུབ་སྡིག་པ་རྒྱུ་ནས་ད་ཁྲི་ཕྲག་འབུམ་ཕྲག་མང་པོ་སྐད་ཅིག་དེ་ཉིད་ལ་དག་འགྲོ་གི་རེད། སྟོང་ཉིད་བསམ་བློ་ཁྱུག་ཙམ་བཏང་པ་ཙམ་གྱིས་སྡིག་པ་ཁྲི་ཕྲག་འབུམ་ཕྲག་མང་པོ་དཔེ་དངོས་གནས་དཔེ་རིའི་རྒྱལ་པོ་རི་རབ་ནང་བཞིན་གྱི་སྡིག་པ་ཆེན་པོ་དེ་འདྲ་ཡོད་ན་ལས་ཁོ་སྐད་ཅིག་སྐད་ཅིག་ལ་དག་འགྲོ་ཡག་སོགས་ཆགས། ད་ང་ཚོ་སྟོང་ཉིད་རྒྱུ་ནས་བསམ་བློ་བཏང་མ་ཐུབ་པའི་ཁུ་ཐུག་ལེན་དུས་ཨ་ནི་ཡིག་བརྒྱ་བསགས་ཡག་སོགས་འདུག་ལྟུང་བཤགས་བསགས་ཡག་སོགས་འདུག་ད་ང་ཚོ་དེ་འདྲའི་ཅིག་སྒང་ལ་འབད་རྩོལ་བྱེད་བྱེད་བསྡད་ཤོད་རེད་པ། ད་ལྟ་ང་ཚོ་འདི་འདྲའི་བྱས་པ་དེ་ད་ཡག་པོ་ཞིག་ད་རེད། ཨ་ལེ་ད་ལྟ་ང་ཚོ་འཛམ་བུ་གླིང་སྒང་ལ་ཡིན་ཡང་དེ་འདྲའི་མ་ཤི་མཁན་ཁུར་མང་པོ་ཞེ་པོ་ཅིག་རེད། ང་ཚོ་ཨ་ལེ་ད་འདི་འདྲའི་བྱེད་ཐུབ་པ་དེ་སྐལ་པ་བཟང་པོ་ཞེ་པོ་ཅིག་རེད། ཡིན་ནའི་གཅིག་རྗེ་རིན་པོ་ཆེ་ལྟ་བུ་ཞིག་དང་སློབ་དཔོན་ཀླུ་སྒྲུབ་ལྟ་བུ་ཅིག་གིས་ཡིན་ནའི་མར་བསྟན་ཡོང་དུས་དང་ཆུ་ཚད་དམའ་བོ་དམའ་བོ་ཅིག་གི་སྡིག་བཤགས་བྱེད་སྟངས་སུ་ཆགས་ཐུབ་ན་མ་གཏོགས་གཅིག་གིས་བྱང་ཆུབ་ཀྱི་སེམས་སྒོ་ནས་ང་ཚོ་བྱེད་ཐུབ་ཀྱི་མ། སྟོང་ཉིད་སྒང་ནས་ང་ཚོ་བྱེད་ཐུབ་ཀྱི་མི་འདུག་ག་དེ་སོང་ད་ང་ཚོ་དེ་དགོངས་པ་བཞེས་ཡ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་ཞེས་དེ་ཆགས་སོང་བ། ད་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆོས་མཐོང་ངོ་ཟེར་ན་ང་ཚོ་དེང་གི་རྟེན་འབྲེལ་གསུམ་ཡོད་པ། ད་ངས་འདི་ཚུལ་ཞུ་ཡིན་ད། ངས་ད་གང་སུ་ཅིག་ཚོད་ཚོད་ཚུལ་ལ་ཡང་བསམ་བློ་བཏང་བྱས་ལབ་བསྡད་ཀྱི་ཡོད། ད་དཔེ་ཆ་ནང་འདི་འདྲ་གི་མཐོང་མ་སོང་། བསམ་འཆར་རང་ཡིན། ད་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆོས་མཐོང་ངོ་ཟེར་ཏེ་དེ་ཉིད་རྟེན་འབྲེལ་གསུམ་ཀ་ལ་སྦྱར་ཆོག་གི་འདུག་ག་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་བྱས། ཆ་ལ་བཏགས་པའི་རྟེན་འབྲེལ་དེ་བྱས། རྟོག་པས་བཏགས་པའི་རྟེན་འབྲེལ་དེ་བྱས་བྱས་གསུམ་ཀ་ལ་སྦྱར་ཆོག་གི་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་ཟེར་ན་འདི་དང་དེ་འདྲའི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་འདི་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་བྱུང་བ་ཟེར་རྟེན་འབྲེལ་དེ་བྱས། ད་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་བྱུང་བ་ཟེར་ན་ང་ཚོའི་མིག་མཐོང་ལག་ཟིན་དང་མཐོང་ཐོས་ཀྱི་ཡུལ་དང་དཔེ་ཆ་ལྟ་མཁན་དེ་མ་ལྟ་མཁན་དེ་ཆོས་ལ་དགག་པ་རྒྱག་མཁན་དེ་ཆོས་ཁས་ལེན་མཁན་དང་གང་གས་ཧ་གོ་ཡག་གི་རྒྱུ་དེ་མར་ཞོག་ཁོག་ལྟ་བུ་ནས་ཡར་ཞོག་ཁོག་སྐྱེ་གི་རེད་ཟེར་འདི་འདྲ་ཅིག་མེད་པ་བྱས། ཁོ་གཅིག་སེམས་ཀྱི་གནས་སྟངས་ཀྱི་ཐོག་ནས་ལས་འདི་འདྲ་ཅིག་བསགས་པ་ཡིན་ན་འབྲས་བུ་འདི་འདྲ་ཞིག་སྨིན་གྱི་རེད། ལས་འདི་འདྲ་ཞིག་བསགས་པ་ཡིན་ན་འབྲས་བུ་འདི་འདྲ་ཞིག་སྨིན་གྱི་རེད་ཟེར་གི་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་དེ་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་དེ་ལས་འབྲས་ཀྱི་རྒྱུ་འབྲས་ཀྱི་རྟེན་འབྲེལ་ལས་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་དེ་ག་འདྲ་གོ་བ་ལེན་བྱས། སུས་ལས་རྒྱུ་འབྲས་ལ་ཡིད་ཆེས་བྱས་བྱས་ལས་རྒྱུ་འབྲས་ཀྱི་རྟེན་འབྲེལ་དུ་མཐོང་སོང་ན་ཆོས་མཐོང་བར་གདའ་ཟེར་བ་དེ་གཅིག་ད་ཆོས་ཀྱི་འགོ་ཚུགས་ཐུབ་པར་གདའ། ཉམས་ལེན་གྱི་འགོ་ཚུགས་ཐུབ་པར་གདའ་ཟེར་ནས་སྟོན་པ་སངས་རྒྱས་འདི་ཕལ་ཆེར་འདི་གསུང་གི་ཡོད་ས་རེད། འདིའི་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་དེ་ང་ཚོ་གྲོང་གསེབ་པའི་པ་ཕ་མ་ཡིན་ཕྱིན་ནས་ཅིག་གང་གི་མགོ་ཚོས་དུས་ཡག་གི་མར་ཞིང་གི་བཏབ་ཡིན་ན་སྟོན་ཁ་ཡར་བསྡུ་ཡ་རེད་བསམ་དེ་འདྲ་ཅིག་མེད་པ་བྱས། ད་དེ་འདྲ་ཅིག་གི་དོན་དག་ལ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེ་ལོ་ཆེན་པོའི་མདོ་གསུང་དགོས་ཡ་ཡོད་མ་རེད། རྗེ་བཙུན་བྱམས་མགོན་དང་རབ་འབྱོར་ཡིན་ནའི་ལས་དེ་འདྲ་ཅིག་གི་དོན་དག་ལ་ཕར་ཚུར་ཅིག་བཀའ་མོལ་གསུང་རེས་ཞུ་གི་བསྡད་པ་ན་ཨ་ནི་ཁོ་ན་ནི་མི་ཆེན་པོ་ཞེ་པོ་ཅིག་གཉིས་དོན་དག་ཆུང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 ་ཅིག་ལ་ཡ་དུས་ཚོད་འཕྲོ་བརླག་གི་སུ་ཞིག་ཕལ་ཆེར་རེད་པ། ད་དེའི་སུ་ཚོ་ང་ཚོ་གི་གི་མ་བྱུང་གཉིས་དེ་ཞུ་ཡག་གི་སྐད་ཆ་རེད་མ་གཏོགས་ཅིག་གི་རྗེ་བཙུན་བྱམས་མགོན་དང་ཁོ་ན་ཚོ་ཕར་ཚུར་བཀའ་མོལ་གནང་ཡག་སྐད་ཆ་མ་རེད། ད་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ཟེར་རྟེན་འབྲེལ་ཟེར་དེ་ལས་འབྲས་ལ་བཞག་ལས་འདི་འདྲ་ཞིག་བསགས་པ་ལ་བརྟེན་ནས་འབྲས་བུ་འདི་འདྲ་བྱུང་གི་རེད། ལས་འདི་འདྲ་ཞིག་བསགས་པ་ལ་བརྟེན་ནས་རྣམ་སྨིན་འདི་འདྲ་ཞིག་སྨིན་གྱི་རེད་ཟེར། སུས་ཡིད་ཆེས། སུས་ཧ་གོ། སུས་སེམས་ནང་ལ་ངེས་ཤེས་སླེབས་སོང་ན་ཆོས་མཐོང་བ་རེད། ཆོས་བྱེད་ཐུབ་པ་རེད། ཆོས་ཧ་གོ་བ་རེད། ད་ཆོས་ཟེར་དེ་འགོ་བཙུགས་ཐུབ་པ་རེད། ད་ལས་འབྲས་དེ་ང་ཚོ་ཏིག་ཙམ་མ་ཙམ་ཅིག་འཛོལ་དགོས་ཀྱི་མི་འདུག་ངས་ཁ་སང་ཉིན་ཞིག་ད་ཞུས་ཡིན་པ། དཔེར་ན། རྐུན་མ་མ་རྐུས་པ་ཙམ་ལས་འབྲས་ཀྱི་སྐད་ཆ་རེད་པས་ཟེར་ན་དེ་ཡིན། ཨ་ནི་དཀར་ཟས་ཟ་ཡག་ཙམ་ལས་འབྲས་ཀྱི་རེད་ཟེར་ན་དཀར་ཟས་བ་ཕྱུགས་ཀྱི་མེ་ཙེ་ཁུར་ཟ་གི་འདུག་ག་བ་ཕྱུགས་ཀྱི་མེ་ཙེ་ཁུར་ཤ་ཟ་གི་མི་འདུག་ག་མར་ཟ་གི་མི་འདུག་ག་ཨ་ནི་ཆོས་དུག་རེད་ཟེར་མཁན་དེ་འདྲ་གིས་རྐུན་མ་རྐུ་གི་མི་འདུག་ག་ཆོས་དུག་རེད་ཟེར་མཁན་དེ་འདྲ་གིས་མི་བསད་རྟ་འགྱེལ་བྱེད་ཀྱི་མི་འདུག་ག་དེ་ཙམ་གྱི་ལས་འབྲས་ཡིད་ཆེས་ཀྱི་དད་པ་དང་དེ་ཙམ་གྱི་ཆོས་པ་རེད་ཟེར་གྱི་དེ་ནས་དེ་ཡང་ཁྱད་མཚར་ཞེ་པོ་ཅིག་གང་ལ་བལྟས་ཤོག་ཟེར། བསམ་བློ་རྒྱུན་ནས་མ་བཏང་བ་ཅིག་དང་མགོ་རྒྱུན་ནས་མ་ཚང་བའི་སྐད་ཆ་ཕལ་ཆེར་ཚོད་ཚོད་ཡིན་ས་རེད། ཚོད་ལོག་གི་སྐད་ཆ་ཡིན་ས་རེད། ད་ཅིག་སྐྱེ་བ་ཕྱི་མའི་རྣམ་སྨིན་དེ་དྲན་ནས་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་རྣམ་སྨིན་དེ་དྲན་ནས་དེ་འདྲའི་ཆེད་དུ་འབྲེལ་བའི་སྟེང་ནས་ཨ་ནི་ཅིག་ངས་འདི་བྱས་ནས་མ་འོངས་པ་འདི་ཡོང་གི་རེད། ངས་འདི་བྱས་ནས་མ་འོངས་པ་འདི་རྒྱུ་མཚན་དེ་འདྲས་སོང་ཙང་ང་འདི་བྱེད་ཀྱི་ཡིན་ཟེར་ཅིག་དང་ངས་འདི་བྱས་ནས་མ་འོངས་པ་ན་ང་འདི་ཡོང་གི་རྒྱུ་མཚན་དེ་འདྲས་སོང་ང་འདི་བྱེད་ཀྱི་མེད་ཟེར་ཅིག་སྐྱེ་བ་སྔ་ཕྱི་ཞིག་དང་འབྲེལ་བྱས་ཨ་ནི་བསམ་བློ་བཏང་ཅིག་བྱུང་ན་ཆོས་མཐོང་ངོ་། ཆོས་མཐོང་ཐུབ་ཀྱི་རེད། ད་དེ་འདྲའི་གི་གཅིག་གི་སེམས་ཀྱི་ནང་ལ་ཡང་རྒྱུ་དེ་འདྲའི་བསགས་ལ་དེ་ནས་འབྲས་བུ་དེ་འདྲའི་ཞིག་གྲུབ་པ་རེད་ཟེར་ཡག་གི་གཅིག་ལས་འབྲས་ཀྱི་གཅིག་སེམས་ཀྱི་རྣམ་གཞག་གི་རྒྱུ་འབྲས་ཀྱི་རྟེན་འབྲེལ་ཞིག་རེད་པ། དེ་ཆེ་ས་ནས་བསམ་བློ་བཏང་སོང་ན་སེམས་ཀྱི་ནང་ལ་ཡང་རྒྱུ་བཏང་སྙོམས་ཟེར་ཡག་ཞིག་གྲུབ་ཡག་འདུག་མ་ཤེས་ཟེར་ཡག་ཞིག་གྲུབ་ཡག་འདུག་དྲིན་དྲན་ཟེར་ཡག་གྲུབ་ཡག་འདུག་དྲིན་གཟོ་གྲུབ་ཡག་འདུག་དྲིན་གཟོ་ཁྱད་པར་བ་གྲུབ་ཡག་འདུག་ད་དེ་འདྲའི་གྲུབ་ནས་སེམས་བསྐྱེད་གྲུབ། སྦྱིན་པ་གྲུབ། ཚུལ་ཁྲིམས་གྲུབ། བཟོད་པ་གྲུབ། བརྩོན་འགྲུས་གྲུབ། དེ་འདྲ་གྲུབ་པ་ལ་བརྟེན་ནས་ཨ་ནི་མ་འོངས་པར་འབྲས་བུ་ག་རེ་གྲུབ་ཀ་འདུག་ཟེར་དུས་འབྲས་བུ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡང་སངས་རྒྱས་གོ་འཕང་གྲུབ་ཡག་འདུག་ལས་འབྲས་དེ་སྒང་ལ་ཡང་སེམས་ཀྱི་རྒྱུ་འབྲས་ཀྱི་རིམ་པའི་སྒང་ལ་ཡང་ཤུགས་ཆེ་ས་ཅིག་དང་གཏིང་ཟབ་ས་ཅིག་དང་རྒྱ་ཆེ་ས་ཅིག་གི་ཐོག་ནས་བསམ་བློ་བཏང་སོང་ན་སངས་རྒྱས་གོ་འཕང་དེ་རྒྱུ་འབྲས་ཀྱི་རིམ་པའི་སྒང་ལ་སྐད་ཆ་ཅིག་གླེང་ཡོང་གི་འདུག་ག་དེ་འདྲ་དེ། ལམ་རིམ་ཆ་ཚང་དེ་འདི་འདྲ་གླེང་ཡོང་གི་འདུག་ག་ལས་རྒྱུ་འབྲས་ཟེར་ལམ་རིམ་ཆ་ཚང་། དང་པོ་རིམ་པ་འདི་འགོ་བཙུགས་པ་ལ་བརྟེན་ནས་རིམ་པ་གཉིས་པ་འདི་སླེབས། རིམ་པ་གཉིས་པ་འདི་འགོ་བཙུགས་པ་ལ་བརྟེན་ནས་རིམ་པ་གསུམ་པ་འདི་སླེབས་རེད། འདུག་བྱས་ནས་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་འདི་ལ་བརྟེན་ནས་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་འདི་རྟོགས་པ་སྐྱེ་དགོས། དེ་ལ་བརྟེན་ནས་སྐྱེས་བུ་ཆེན་པོའི་རྟོགས་པ་དེ་སྐྱེ་དགོས། དེ་ལ་བརྟེན་ནས་སངས་རྒྱས་པ་རེད་ཟེར་བྱས་བྱས། ད་འདུག་བྱས་ནས་ང་ཚོས་རྒྱུ་འབྲས་རྟེན་འབྲེལ་དང་ལས་འབྲས་ཀྱི་རྣམ་གཞག་དེ་ལ་བརྟེན་ནས་ཆོས་མཐོང་གི་ཡོད་རེད། ཆོས་འདི་འདྲ་ཅིག་མཐོང་བྱས་ཉམས་ལེན་སྐྱེལ་བྱས་ཀྱི་སེམས་ཀྱི་རྣམ་གཞག་གི་ཐོག་ལ་ཡ་སྤང་བླང་བླང་དོར་འདི་འདྲ་གི་ཐོག་ལ་ཡ་ལག་ལེན་སྤུས་དག་པོ་ཅིག་དང་གཏིང་ཟབ་པོ་ཅིག་དང་ཞིབ་ཚགས་པོ་ཅིག་གི་ཐོག་ནས་སྐྱེལ་བྱས་འགྲོ་ཡ་ཅིག་བྱུང་པ་ཡིན་ན་མ་འོངས་པ་ན་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་དེ་བཞིན་གཤེགས་པ་མཐོང་གི་རེད་ད་ཟེར་བྱས་ཏེ། སུས་ཆོས་མཐོང་བ་དེ་དེ་བཞིན་གཤེགས་པ་མཐོང་ངོ་ཟེར་བཅོམ་ལྡན་འདས། ད་རྟེན་འབྲེལ་ལ་བསྟོད་བསྔགས་ཞེ་པོ་བཏང་གི་འདུག་ག་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆོས་མཐོང་ངོ་ཞེས། སུས་ཆོས་མཐོང་བ་དེ་དེ་བཞིན་གཤེགས་པ་མཐོང་ངོ་ཞེས། སྐད་དེ་རེད། ད་འདིའི་ཕལ་ཆེར་འགྱུར་གྱི་ཁྱད་པར་ཡིན་གྱི་རེད། ཁ་ཤས་ནང་ལ་ཡང་དེ་བཞིན་གཤེགས་པ་མཐོང་ངོ་ཟེར་འདུག་ཁ་ཤས་ནང་ལ་ཡང་སངས་རྒྱས་མཐོང་ངོ་ཟེར་འདུག་ད་དེ་བཞིན་གཤེགས་པ་མཐོང་ཟེར་དེ་ང་ཚོས་བསམ་བློ་བཏང་གཅིག་འདུག་གོ་དེ་བཞིན་གཤེགས་པ་མཐོང་སྟངས་དེ་དེ་བཞིན་ཉིད་ཀྱི་དབྱིངས་ལས་ཚུར་ཤར་སྟངས་གཅིག་དང་དེ་བཞིན་ཉིད་ཀྱི་དབྱིངས་སུ་ཕར་འགྲོ་སྟངས་གཅིག་བྱས་རྗེས་གཉིས་ང་ཚོས་བསམ་བློ་བཏང་ཆོག་གི་འདུག་ད་ལས་དེ་ཡིན་ད་སྐད་ཆ་དང་པོ་དེ་བྱས། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་དེ་བཞིན་གཤེགས་པ་མཐོང་ངོ་ཟེར་བྱས་དེ་བྱས། དེས་ལས་འབྲས་ཡིད་ཆེས་ཀྱི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ལ་བྱ་ཆོས་བྱས། ད་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་དེ་བཞིན་གཤེགས་པ་མཐོང་ངོ་ཟེར་དེ་ཆ་ལ་བཏགས་པའི་རྟེན་འབྲེལ་ལ་བཞག་བྱས། ད་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་ཟེར་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ང་ཚོ་ཆ་ལ་བཏགས་པའི་རྟེན་འབྲེལ་དེ་ལ་བྱ་ཆོས་བྱས། ད་ཆ་ལ་བཏགས་པའི་རྟེན་འབྲེལ་ཟེར་དེ་ཁོ་གདགས་གཞི་བཏགས་ཆོས་ཀྱི་སྐད་ཆ་ཡོང་ཆོག་གི་འདུག་ག་ད་ག་ནང་བཞིན་གྱི་ཕན་ཚུན་ལྟོས་གྲུབ་ཀྱི་སྐད་ཆ་དེ་ག་ཡོང་ཆོག་གི་འདུག་ག་ད་འདི་ནང་ལ་ཡང་འདུས་བྱས་ཀྱི་རྟེན་འབྲེལ་གཅིག་པོ་མ་ཡིན་པའི་འདུས་མ་བྱས་ཀྱི་རྟེན་འབྲེལ་དེ་གི་གང་གི་འདི་ནང་དུ་འདུས་ཆོག་གི་ཡོད་ད། དེ་བྱེད་དུས་ད་དཔེར་ན་ངའི་བསམ་བློ་ནང་ལ་ང་ང་བསམ་བསམ་ཞིག་དང་ང་སྙན་གྲགས་ང་བློ་བཟང་ཐར་པ་བསམ་ང་ང་བསམ་བསམ་བློ་ཅིག་སྐྱེ་ཡོང་གི་རེད་པ། དེ་འདྲའི་ང་དེ་ག་བ་དོ། ཕུང་པོ་ལ་བཏགས་ཙམ་ཕུང་པོའི་ཆ་ལ་བཏགས་ཙམ་ཞིག་རེད་བཤད་མ་གཏོགས་གཅིག་གིས་ཕུང་པོ་ལ་ལྟོས་པ་རྩ་བ་ཉིད་ནས་མེད་དུ་ཡོད་གཅིག་གིས་ཕུང་པོ་ལ་འབྲེལ་བ་མེད་དུ་ཡོད་ཀྱི་ཕུང་པོ་ལ་དབང་ཕར་བསྒྱུར་དུས་ཉིད་ཀྱི་རང་རྒྱུད་འདུས་པའི་རྫས་ཡོད་ཀྱི་བདག་གམ། དོན་གནས་ནས་གྲུབ་པའི་དེ་ང་དེ་གཅིག་འདུག་གི་ཟེར་དུས་རྩ་བ་ཉིད་ནས་མི་འདུག་ག་ང་རང་གི་གདགས་གཞི་གྱུར་པའི་ཕུང་པོ་ལྔའམ་བཞི་གང་རུང་ལ་བརྟེན་ནས་བཏགས་པ་རེད་འདུག་ག་ལ། ང་དེ་རང་གི་གདགས་གཞི་གྱུར་པའི་ཕུང་པོ་ལྔའམ་བཞི་གང་རུང་ལ་བརྟེན་ནས་བཏགས་པ་ཡིན་དུས་དེ་འདྲ་མ་བཏགས་པའི་རང་དབང་པོ་དེ་རྩ་བ་ཉིད་ནས་མི་འདུག་ག་གལ་སྲིད་ཕུང་པོ་དེ་མེད་པ་ཡིན་ན་ང་བཏགས་ས་མི་འདུག་ག་དཔེར་ན་ངའི་གཟུགས་པོ་དེ་མེད་པ་བྱས། ཚོར་བ་དེ་མེད་པ་བྱས། འདུ་ཤེས་དེ་མེད་པ་ཡིན་ན། ཨ་ནི་ང་སྙན་གྲགས་ང་བློ་བཟང་ཐར་པ་ཟེར་ད་ཟེར་ས་མི་འདུག་ག་ནང་གི་སྟོང་པ་རེ་ཞིག་ལ་ང་ང་ཟེར་ལབ་སྡོད་ཀྱི་ནི་མ་གཏོགས་གཞན་དག་ག་གེ་ཟེར་ས་མི་འདུག་ག་ཁྱེད་རང་རྣམ་པའི་ངོས་ནས་ཆ་མཚོན་ན་ལས་རྒན་བློ་བཟང་ཐར་པ་སུ་རེད་ཟེར་ལབ་དུས་ད་འདི་རེད་ཞེས་མཛུབ་འཛུགས་རྒྱུ་ནི་མེད་པ་ཆགས། ག་རེ་ཟེར་ན་ཕུང་པོ་ཅི་ཡང་མི་འདུག་ག་རྐང་མ་ལག་པ་ལ་སོགས་པ་ག་གེ་ཅི་མི་འདུག་ག་ང་ཚོས་འདི་རེད་ཞེས་ནས་མཛུབ་གུ་བཙུགས་ཚུལ་ལ་ཡང་མིན་ན་མིག་གིས་མཐོང་ཡ་ཡོད་པ་ཅིག་དགོས་རེད། ཡང་མིན་ན་ཨམ་ཅོག་གོ་ཡ་ཡོད་པ་ཅིག་དགོས་རེད། དེ་འདྲའི་ག་གེ་མེད་པའི་བཟོ་ཆགས་དུས་ད་ང་ཞེས་མཛུབ་འཛུགས་རྒྱུ་ནི་མེད་འཇོག་ས་ཞིག་དེ་བྱེད་དུས་ད་ང་བློ་བཟང་ཐར་པ་ཟེར་ན་ཡང་འདྲ། ཁྱེད་རང་རྣམ་པའི་ངོས་ནས་ང་ང་བྱས་ནས་མཛུབ་གུ་འཛུགས་ས་སུ་ཆགས་བསྡད་ཟེར་ན། ང་རང་ཚོ་སོ་སོའི་ཅིག་གདགས་གཞི་ཕུང་པོ་ལྔ་པོ་དེ་གས་ང་ང་བྱས་ནས་མཛུབ་གུ་འཛུགས་ས་ཆགས་བསྡད་ཀྱི་རེད་ད། དེ་དང་ཆ་ཅན་ང་འདི་དང་དེའི་ཆ་ཤས་འགྲོ་དེ་གཉིས་ཀྱི་ཕུང་པོ་དེ་ཕན་ཚུན་ལྟོས་གྲུབ། ཕན་ཚུན་གཅིག་གིས་གཅིག་བརྟེན་པ། གཅིག་གིས་གཅིག་ལ་བརྟེན་ནས་བཞག་ཤོད་ཆགས་བསྡད་རེད། ཕུང་པོ་དེ་གས་ང་ལ་བརྟེན་ནས་བཞག་ཤོད་རེད། ང་དེ་ཕུང་པོ་ལ་བརྟེན་ནས་བཞག་ཤོད་ཆགས་བསྡད་རེད། ཕུང་པོ་ལས་ལོགས་སུ་ང་ཡོད་མ་རེད། ང་ལས་ལོགས་སུ་ཕུང་པོ་ཡོད་མ་རེད། དེ་རེད། ད་རྗེ་རིན་པོ་ཆེས་དབུ་མའི་ལྟ་བ་རྙེད་འདོད་ས་རྩ་ཤེས་རབ་བྱེད་18པའི་ཁ་ཐུག་གི་ཚིག་དེ་ཚོ་རེད། གལ་ཏེ་ཕུང་པོ་རྣམས་ལས་གཞན་ཡིན་ཕུང་པོ་སེམས་ཉིད་མེད་པར་འགྱུར། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པའི་རྐྱེན་དུ་འགྱུར་ཟེར་བ་ད་དེ་ཚོ་རེད། ཕུང་པོ་བདག་ཆགས་སོང་ན་ཕུང་པོ་སྐྱེ་འཇིག་བྱེད་པ་ནང་བཞིན་བདག་སྐྱེ་འཇིག་བྱེད་དགོས་རེད། ཨ་ནི་ཕུང་པོ་མེ་སྲེག་བཏང་གི་ཡོད་རེད། དཔེ་གཏན་མེད་གཏར་མེད་བཟོ་གི་ཡོད་རེད། སྐྱེ་བ་ཕྱི་མ་བདག་འགྲོ་རྒྱུ་མེད་ཟེར་ལབ་དགོས་ཤིག་རེད། ཕུང་པོ་གཏན་མེད་བཟོས་ན་ལས་ང་བསྡད་ཤོར་བ། ང་སྐྱེ་བ་ཕྱི་མ་འགྲོ་གི་རེད་པ། ཕུང་པོ་མེད་པ་བཟོས་པ་རེད། ཕུང་པོ་ཡང་མིན་ན་བྱ་གཏོར་བྱས་པ་རེད། ཡང་མིན་ན་མེ་སྲེག་བཏང་བ་རེད། ཡང་མིན་ན་ཆུ་ལ་བཤམས་པ་རེད། ང་བསྡད་ཤོར་རེད། ང་སྐྱེ་བ་ཕྱི་མ་འགྲོ་གི་རེད། ཕུང་པོ་མེད་པ་བཟོས་པ་ནང་བཞིན་དཔེ་མེ་སྲེག་བཏང་བྱས་དཔེ་གཏན་མེད་ཡག་པོ་ཆགས་བྱས། ང་ཡང་ཕུང་པོ་མེད་པ་བཟོས་པ་ནང་བཞིན་གཏན་མེད་ཆགས་སོང་། ང་སྐྱེ་བ་ཕྱི་མ་འགྲོ་ཡ་མི་འདུག་ག་སྐྱེ་བ་སྔ་ཕྱི་མི་འདུག་ག་བྱས་ཙང་ད་ཕུང་པོ་ཡིན་ན་འགྲིག་ཡ་གཅིག་མི་འདུག་ག་ད་ཕུང་པོ་ལས་དོན་གཞན་དུ། ཕུང་པོ་ལས་དོན་གཞན་དུ་སུ་དང་ཕུང་པོ་ཆ་ཚང་ཕར་ལོགས་ཀ་བསལ་བྱས་ཕར་དབྱེ་འབྱེད་བཏང་ཚར་བའི་རྗེས་ལ་ཡང་བདག་ཟེར་ཞིག་དང་ང་ཟེར་ཞིག་ཞུ་ཡ་ཡོད་ན་ཡང་འདི་འགྲིག་ཡ་གཅིག་ཡོད་མ་རེད། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོ་སེམས་ཉིད་མེད་པར་འགྱུར། ཨ་ནི་ཕུང་པོ་དང་བདག་གཉིས་པོ་དེ་ཁག་ཆགས་འགྲོ་དུས་དུ་ཕུང་པོ་ཡང་རྒས་པའི་རྒྱུ་མཐུན་དུ་བྱས་ནས་བདག་རྒས་ཤག་ཟེར་ལབ་ཐུབ་ཀྱི་མ་རེད། ཕུང་པོ་ཡང་དཀར་པོ་ཆགས་རྒྱགས་པ་ཆགས་ལ་བརྟེན་ནས་བདག་སྐྱིད་མདོག་ཁ་པོ་ཞེ་པོ་ཆགས་ཤག་ཟེར་ལབ་ཐུབ་ཀྱི་མ་རེད། ཕུང་པོ་ན་སོང་ན་བདག་ན་གི་ཟེར་ལབ་ཤེས་ཀྱི་མ་རེད། དཔེར་ན་ལག་པ་ན་གི་འདུག་ན་ང་ན་གི་ཟེར་ལབ་ཤེས་ཀྱི་མ་རེད། ག་རེ་ཟེར་ན་ལག་པ་དང་ང་ལ་འབྲེལ་བ་ཟེར་མཁན་མི་འདུག་ག་ཁ་ཁ་ཆགས་སོང་ང་། དེ་བྱེད་དུས་ད་ཕན་ཚུན་ལྟོས་གྲུབ་ཡིན་ཚུལ་དུ་གཅིག་གཅིག་ལ་འབྲེལ་བ་ལས་གཅིག་གཅིག་ལ་ལྟོས་འགྲོ་དུས་དང་ད་གདགས་གཞི་བཏགས་ཆོས་ཆ་ཆ་ཅན་ག་འདྲ་དེ་ལས་གཅིག་གཅིག་ལ་ལྟོས་འགྲོ་ཡ་ཆགས་དུས་དང་མ་ལྟོས་པའི་རང་དབང་པའི་ ཁ་བཟང་པོ་རང་རྐྱ་ཐུབ་པའི་རྫས་ཡོད་ཟེར་དེ་མི་འདུག་ག། ད་འདི་འདྲའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་མེད་པ་ཚུལ་ནས་སྒོམ་འདི་འདྲའི་ཡང་ནས་ཡང་ནས་ཡང་ནས་སྒོམ་འགྲོ་དུས་དུ། ང་ཚོ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་བསྡད་འཇོག་གི། ཕུང་པོ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་ཟེར་ན་ཡང་མི་འདུག། གང་ལྟར་གང་ཟག་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་ཡོད་དམ་ལོངས་སྤྱད་བྱ་སྤྱོད་བྱེད་དུ་ཕུང་པོ་ལ་ཕར་དབང་བསྒྱུར་བྱེད་དུ་བརྩི་འཇོག་དེ་འདྲས་ཀྱི་འཛིན་པ་དེ་མེད་པ་ཆགས་འགྲོ་དུས་དུ། ཡན་ལག་བཅུ་ནང་འཇོག་ཐོག་མའི་མ་རིག་པ་དེ་ཟད་འགྲོ་སོ་ཞིག་ང་ཚོས་ཆགས་འགྲོ་གི་འདུག་བ། ད་དེའི་དབང་གིས་དེ་དང་འབྲེལ་བའི་གྲུབ་མཐའ་འོག་མས་བཤད་འདོད་རྒྱུའི་ཐར་པ་ཟེར་ཡག་ཅིག་ཡང་ང་ཚོས་དེ་གཅིག་བཤད་ཆོག་གི་འདུག་བ། ཅི་སྟེ་སུས་ཨ་ནི་གཅིག་ཆ་ཆགས་ཞེན་གྱི་རྟེན་འབྲེལ་དེ་མཐོང་སོང་ནས་ཆོས་མཐོང་གི་རེད། ཆོས་ག་རེ་མཐོང་གི་རེད་ཟེར་དུས་བདག་མེད་རགས་པ་མཐོང་གི་རེད། ཨ་ནི་བདག་མེད་རགས་པ་དེ་མཐོང་སོང་ན་བདག་མེད་རགས་པ་དེ་ཡང་ནས་ཡང་དུ་བསྒོམ་པ་ལ་བརྟེན་ནས་ཨ་ནི་དེ་བཞིན་གཤེགས་པའམ་དེ་བཞིན་ཉིད་ཀྱི་དབྱིངས་སུ་ཉོན་མོངས་ཟད་པའི་ཟད་པའམ་ཉོན་མོངས་ཟད་པའི་ཐར་པ་དེ་ཐོབ་རྒྱུ་ཡོད་ད་ཅེས་ལབ་ཡོང་དུས་དུ། སུས་ཆོས་མཐོང་བ་དེས་དེ་བཞིན་གཤེགས་པ་མཐོང་ངོ་ཟེར་བྱས་བྱས། དེ་རྟེན་འབྲེལ་གཉིས་པ་དེ་བྱ་སྟངས་དེ་ད། ད་གསུམ་པ་དེ་རྟོག་པས་བཏགས་པའི་རྟེན་འབྲེལ་ཟེར་འདུག་ག། ད་དེ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྟོག་པས་བཏགས་པའི་རྟེན་འབྲེལ། ངས་ད་གིན་ཟེར་ནང་བཞིན་ང་ཚོ་བསམ་བློ་ནང་ལ་ཅིག་ཚུལ་ཅིག་ཤར་ཡོང་དུས་དུ། ཅིག་ལིང་ལིང་ཞིག་དང་ཅིག་ཡག་པོ་ཞེ་པོ་ཅིག་དཔེར་ན་ང་ཚོས་སུ་དུ་མ་འཆམ་པའི་མི་རིགས་ཅིག་ད་ང་ཚོ་ནམ་རྒྱུན་ཅིག་ཕྱི་ལོགས་དེ་དྲག་དྲག་ཡོད་དང་ཡོད་མ་རེད་དེ། ད་ང་ཚོའི་འཚོ་བའི་ནང་ལ་རེད། ཆུ་ཚད་ཀྱིས་མ་འདང་བའི་རྐྱེན་བྱས་བྱས་མི་ཕར་ཕྱོགས་ཅིག་ལ་མཛུབ་གུ་བཙུགས་བྱས་ཕ་གི་ངའི་དགྲ་ཡིན་ཟེར་བྱས། ད་འདུག་བལྟས་འདུག་ད་ཁོ་སོང་སོང་ལ་ད་ཕ་གིའི་ངོས་ནས་ཅིག་ནག་པོ་ནག་རྐྱང་སུ་ཅིག་ཆ་ཚང་ལོ་ཕི་ནས་ཚུ་ཁོ་སྡུག་ཅག་ཡིན་པ་དེ་བརྒྱ་ཆ་100་ཐམ་པ་ཁོ་རའི་ངོས་ནས་སྡུག་ཅག་ཡིན་པ་བཟོ་འདྲ་ཅིག་ཕི་ནས་ཚུ་ཅིག་མཐོང་ཡོང་གི་འདུག་ག། ང་ཁོ་ལ་དགའ་བོ་མེད་པའི་བསམ་བློ་དེའི་རྐྱེན་བྱས་བྱས་ཨ་ནི་ངས་ཕར་སྡུག་ཅག་མཐོང་པའི་བཟོ་ཞིག་མེད་པ་བྱས། ཁོ་རའི་ངོས་ནས་ཁོ་རང་བརྒྱ་ཆ་100་ཐམ་པ་སྡུག་ཅག་ཡིན་པའི་བཟོ་ཞིག་མཐོང་ཡོང་ཅིག་ཡོང་གི་མི་འདུག་གས། མཁྲེགས་པོ་མཁྲེགས་པོ་ཅིག་ལིང་ལིང་ཕི་ནས་ཚུ་ཅིག་ཤར་ཡོང་ཅིག། ད་ཡང་སོ་སོས་དགའ་ས་ཅིག་ལ་སླེབས་ཡོང་དུས་དང་ང་དགའ་འདོད་ཀྱི་བསམ་བློ་དེའི་རྐྱེན་བྱས་ནས་ངས་ད་ནི་ཁོ་རང་ཡག་པོ་ཞིག་མཐོང་བར་བསམ་བློ་དེ་མེད་པ་བྱས། ཕ་གི་རང་གི་ངོས་ནས་དཔེ་ཆ་ཚང་ཡག་པོ་ཡིན་པའི་བཟོ་ཞིག་མཐོང་བྱས། ད་དེའི་ཅིག་གདོང་ཁ་རིང་བ་དང་དུ་དེ་ཡིན་མདོག་ཁ་ཐུག་སྐད་ཤོད་དང་དུ་ཡིན་མདོག་ཁ་ཐུག་དེ་དང་དུ་ཡིན་མདོག་ཁ་ཐུག་ད་དེ་ཤེས་པ་རེད་ཤག་སོང་ད་ཅིག་བློ་ལ་འགྲོ་འདོད་དུས་དང་སོ་སོས་དཔེ་ཅིག་ད་མིག་ཤེལ་དཀར་རྐྱང་རྐྱབ་བྱས་བལྟས་དགོས་པ། མིག་ཤེལ་དཀར་རྐྱང་རྐྱབ་བྱས་བལྟས་ཙང་ད་ཁོ་ག་རེ་བྱས་ནས་ན་དཀར་པོ་རྐྱང་རྐྱང་ལ་མཐོང་། དངོས་གནས་བྱས་ན་ཁོང་སྐྱོན་ཆ་མང་པོ་ཞེ་པོ་ཅིག་ཡོད་དེ། དེ་ག་ང་ཆ་ཚང་ལ་ནག་སུ་ད་ཤབ་བྱས། ད་སོ་སོས་མ་འཆམ་པའི་མི་དེ་ལ་མིག་ཤེལ་ནག་པོ་ནག་རྐྱང་ཞིབ་ཞིབ་བལྟས་ཤབ་རེད་པ། བལྟས་དུས་དུས་ཨ་ནི་ཁོ་དཀར་པོ་ཕྱོགས་དུས་ལ་ཁོ་ལ་དགེ་མཚན་ཕྱོགས་དུས་ལ་ཁོ་ལ་ཡག་གི་ཆ་ཕྱོགས་དུས་ཤོད་དེ་ཁྱེད་རས་བལྟས་དུས་དུས་ཆ་ཚང་ནག་རྐྱང་རེད། ཆ་ཚང་ནག་སུ་གཏོང་བྱེད་ཅིག་བཏང་ཤབ་བྱས། དེ་ང་ཚོ་འདུག་འོང་། དགེ་བའི་བསམ་བློ་ཅིག་དང་ཅིག་བསམ་བློ་ཡག་སར་ཅིག་ངོས་ནས་ཅིག་སྐྱེས་ཡོང་དུས་དང་སྡུག་ཅག་ག་ཚད་མཐོང་དུས་ན་དེ་དཔེ་རྡོག་རྫིས་བཏང་བྱེད་ཅིག་ལ་བཏང་དཔེ་རྩིས་མེད་ཁུར་བཏང་། ཡང་སྡུག་ཅག་རེ་ཅིག་མཐོང་དུས་དང་ཁོ་ཡག་པོ་ག་ཚད་ན་དེ་གའི་གང་དཔེ་རྩིས་མེད་ཁུར་བཏང་བྱེད་ཅིག་ལ་བཏང་ཅིག་བསམ་བློ་ཅིག་ཤུགས་ཆེ་ཆུང་ཤོར་དུས་དང་བློ་ཡུལ་ལ་མཐོང་སྟངས་དེ་ཤུགས་ཆེ་ཆུང་མང་པོ་ཞེ་པོ་ཅིག་ཡོང་ཆོག་ཡ་ཅིག་ཡོང་ཆོག་གི་འདུག་བ། ད་སྐད་ཆ་དེ་ཚོའི་གྲས་ཀྱི་དེ་རིང་གི་ཨེམ་ཆི་ཁ་ནས་ཞུ་ཡ་མ་རེད། ཚན་རིག་པའི་ཁ་ལས་ཡོང་བ་འོ་ད་དཔེ་ཆ་ལྟ་མཁན་ཁ་རང་ལས་མ་གཏོགས་ཡོད་མ་རེད། སྐད་ཆ་སྙན་པོ་ཡག་པོ་ཞེ་པོ་ཅིག་དངོས་ཡོད་གནས་ཚུལ་དང་མཐུན་པ། གོ་སོ་སོའི་ཁ་ནས་ལ་ཡ་སྐད་ཆ་ཞུ་ཡ་ཡོད་མ་རེད་ད། ད་ད་ལྟ་འདུག་བལྟས་འདུག་ད་ཁོ་གཅིག་དངོས་གནས་རྒྱུ་མཚན་འདུག་ག་འདུག་ཅིག་རྩད་གཅོད་བཏང་འདུག་ད། ད་འདུག་བསམ་བློ་སུ་ཆོད་དུ་བཏང་འདུག་ད་ཅིག་དངོས་གནས་བྱས་ན་ངའི་བསམ་བློ་དེའི་རྐྱེན་བྱས་ཅིག་ཁོ་ནག་པོ་ནག་རྐྱང་ལ་མཐོང་བསྡད་པ་རེད། ཁོ་རའི་ངོས་ནས་ཆ་ཚང་ལ་ནག་པོ་ཡིན་ན་ཁོ་གྲོགས་པོ་ཕྱོགས་དུ་ཡོད་རེད། ཁོའི་ཕ་མ་སྤུན་ཀྱག་ཕྱོགས་དུ་ཡོད་རེད། ཁོ་དགའ་ས་ཡག་ས་ཕྱོགས་དུ་དེ་གའི་གང་གས་ཁོ་ནག་པོ་ནག་རྐྱང་མཐོང་དགོས་པ། ག་རེ་ཟེར་ན་ཁོ་རའི་རང་བཞིན་ཁོ་དཔེ་ནག་རྐྱང་སོང་ཙང་། ཁོ་རའི་ཕ་མ་སྤུན་ཀྱག་དང་ཁོ་དགའ་ས་ཡག་ས་དེ་གས་དང་ཁོ་དང་ཆ་མ་དེ་གས་ཁོ་ནག་པོ་རྒྱུན་མཐོང་གི་མི་འདུག་བ། ད་ངས་ཁོ་ནག་པོ་མཐོང་གི་འདུག་བ། དེ་ཕྱིར་དུ་ངའི་མཐོང་སྙིང་ང་རང་ལས་ཏིག་ཙམ་འབྲེལ་བ་ཡོད་ས་རེད་འདུག་ངའི་མིག་ཤེལ་དེ་ཚོས་གཞི་ནག་པོ་སོང་ཙང་མིན་འགྲོ་ཅིག་བལྟས་སྡོད་དུས་ནག་པོ་མཐོང་ཡ། མིག་ཤེལ་མར་ཕུད་བྱས་ཅིག་ལྟོས་ཙང་ཁོ་དཀར་རྐྱང་ཡིན་གྱི་རེད་ཅིག་བྱས་ན། སོ་སོ་དཔེ་མིག་ཤེལ་ནག་པོ་ནག་རྐྱང་རྫ་ཁུག་མིག་ཤེལ་བརྒྱབ་བྱས་བལྟས་བཞག་རེད་བ། ཕ་གི་དཔེ་ནག་རྐྱང་མཐོང་དགོས་པ་རྒྱུ་མཚན་དེ་འོ་ཐུག་ཆགས་སོང་། ད་རྟོག་པས་ཕར་བཟོས་ཤོག་ཕྱོགས་དུ་ཆགས་སྡོད་ད། དེ་རེད། ད་འདི་འདྲས་ཅིག་སུས་མཐོང་སོང་གནས་ཚུལ་ག་འདྲས་ཅིག་ལ་ནི་འདི་འདྲས་སུས་མཐོང་སོང་ད་ཁོང་ཁྲོ་སྐྱེ་གི་མ་རེད། མ་སྐྱིད་པ་སྐྱེ་གི་མ་རེད། བུ་ཚ་དོག་པོ་སྐྱེ་གི་མ་རེད། ད་ཆེ་ཐག་ཆོད་ཁོག་རྒྱ་ཡངས་ཐག་ཆོད་ཅིག་གི་ཐོག་ནས་ད་མི་ཚེ་སྐྱེལ་ཡ་ཡོང་དུས་ཀྱི་ད། དེ་སོང་རྟོག་པས་བཏགས་པའི་རྟེན་འབྲེལ་དེ་སུས་མཐོང་སོང་ནས་རྟོག་པས་མ་བཏགས་པའི་རང་དབང་པོར་འཛིན་པའི་འཛིན་པ་དེ་ལ་གནོད་བསྡད་ཀྱི་ཡོད་རེད། དེ་མེད་པ་བཟོ་ཐུབ་ཐུབ་ཐུབ། ཨ་ནི་གཅིག་ད་མིང་རྐྱང་ཕ་དང་ཙམ་ལ་སྐྱེ་འཆི་སྐྱེ་འཆི་བྱ་ཐུབ་ཡག་གི་རྟེན་འབྲེལ་ཕྲ་མོའི་ཆོས་དེ་ཁོ་རྟོགས་ཐུབ་ཀྱི་རེད། སུས་རྟེན་ཅིང་འབྲེལ་བར་མཐོང་བ་དེ་ཆོས་མཐོང་ངོ་ཟེར་སྐད་ཆ་དེ་རེད་ད། ད་དེ་ཡང་ནས་ཡང་དུ་གོམས་པ་ལ་བརྟེན་བྱས་ཨ་ནི་དེ་བཞིན་ཉིད། ད་དེ་བཞིན་ཉིད་ཀྱི་དབྱིངས་ལས་ཚུར་གཤེགས་པ་ཟེར་ནས་འགྲིག་གི་འདུག་དེ་བཞིན་ཉིད་ཀྱི་དབྱིངས་དུ་ཕར་གཤེགས་པ་ཟེར་ནས་འགྲིག་གི་འདུག་གང་ཟེར་ནས་འགྲིག་གི་འདུག་ད་ཕར་ཐིམ་ཞེས་ནས་འགྲིག་གི་འདུག་དཔེར་ན་ང་ཚོ་བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པར་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས་ཟེར་ནས་བཞིན་བྱས་ནས་སྟོང་པའི་དབྱིངས་ལས་ཀུན་བཟང་མཆོད་སྤྲིན་དེ་ལྷ་དང་ལྷ་མོ་ལ་སོགས་པ་དེ་གའི་ཚུར་ཤར་བསྡད་འཇོག་ཞིག་བསམ་སྟངས་ཞེས་ནས་འགྲིག་གི་འདུག་ཡང་ལྷ་དང་ལྷ་མོ་ལ་སོགས་པ་གང་སྟོང་པའི་དབྱིངས་དུ་ཕར་སིམ་པའི་ཚུལ་བསམ་སྟངས་ཞེས་འགྲིག་དེ་བཞིན་ཉིད་དུ་གཤེགས་པ་ཟེར་ནས་དེ་བཞིན་ཉིད་ལས་གཤེགས་པ་ཟེར་ག་ཟེར་ནས་ལས་ཁྱད་མ་ད་དེ་གའི་གང་མཐོང་འགྲོ་གི་རེད་ཞེས་ནས་འོ་ད་སྐད་ཆ་དེ་དེ་ཞིག་ཡོད་ད། རྟེན་འབྱུང་ཕྲ་མོའི་དོན་དུ་མཐོང་སོང་ན་ད་ང་ཚོ་རྟེན་འབྱུང་གསུམ་པ་དེ་ད་རྟོག་པས་བཏགས་པའི་རྟེན་འབྲེལ་ཟེར་སྐད་ཆ་དེ། རྒྱུ་འབྲས་ཀྱི་རྟེན་འབྲེལ་གཅིག་བྱས། ཆ་ལ་བཏགས་པའི་རྟེན་འབྲེལ་ཟེར་གཅིག་བྱས། རྟོག་པས་བཏགས་པའི་རྟེན་འབྲེལ་ཟེར་གཅིག་བྱས་བྱས་རྟེན་འབྲེལ་གསུམ། ད་དེ་རིང་ཁ་སང་ང་ཚོ་གཅིག་སློབ་སྦྱོང་ལ་བལྟས་ཚེ་བྱེད་མ་གཏོགས་གཅིག་གིས་གོ་ཚོད་ཚོད་ཁ་ནང་ལ་སྐད་ཆ་དེ་བཤད་ཡོད་རེད། རྒྱ་མི་རིགས་མང་པོའི་ཁ་ནང་ལ་སྐད་ཆ་དེ་བཤད་ཡོད་ད། འོ་ད་དེ་རྟེན་འབྲེལ་གསུམ་པོ་དེ་ག་ལས་ང་ཚོ་སུས་མཐོང་བས་ནས་ལས་དེ་བཞིན་གཤེགས་པ་མཐོང་གི་རེད་ཞེས་ནས་གསུང་དགོས་ཀྱི། རྟེན་འབྲེལ་གྱི་སྐྱེ་མཆེད་དེ་འོ་ད་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། རྟེན་འབྲེལ་སྐྱེ་མཆེད་དེ་དེ་རེད། ད་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྩ་ཆེན་པོ་ཞེ་པོ་ཅིག་བྱས་ནས་དཔེ་ད་རྟེན་འབྲེལ་དེ་ལས་རྩ་ཆེ་རྩ་བ་ཉིད་ནས་མེད་ཟེར་ནས་གསུང་དགོས་ཡག་རྒྱུ་མཚན་དེ་འོ་ད་དེ་རེད། ད་འདི་གའི་གི་གནས་སྟངས་འདི་གས། ད་ང་ཚོ་ཡང་རྟེན་འབྲེལ་ཁོ་རང་དཔེར་ན་བུམ་པ་རྟེན་འབྲེལ་རེད་པས་ཟེར་ན་བུམ་པ་རྟེན་འབྲེལ་རེད། བུམ་པ་རྩ་ཆེན་པོ་རེད་པས་ཟེར་ན་བུམ་པ་ཁོ་རང་རྩ་ཆེན་པོ་ཟེར་མཁན་མ་རེད། ད་ཁོ་རྟེན་འབྲེལ་ཡིན་པ་བསམ་བློ་གཏོང་ཐུབ་པ་ཟེར་ན་ཡག་པོ་ཞེ་པོ་ཅིག་ཡོད་རེད་ད། ཁོ་གཅིག་ཁོང་ཁྲོ་ཅིག་ཟ་ཡོང་དུས་དཔེར་ན་མིས་ཕི་ནས་སུ་རྙོག་དྲ་ཅིག་བཟོས། སོ་སོ་རྙོག་དྲ་ནང་ལ་ཚུད། སོ་སོ་དེ་ཁྲི་ཐག་རེ་ཤོར། སོ་སོ་དཀའ་ངལ་ནང་ལ་ཚུད་བསྡད་པའི་ཁ་ཐུག་ལས་རྟེན་འབྲེལ་བསམ་བློ་གཏོང་ཐུབ་པ་ཟེར་ན་སེམས་མ་སྐྱིད་པ་ག་གེ་ཅིག་ཆགས་ཡོད་མ་རེད། རྒྱུ་རྐྱེན་རྟེན་འབྲེལ་མང་པོ་བསམ་བློ་བཏང་། དེའི་ནང་ལ་ངའི་ལས་འབྲེལ་བསྡད་པ་ཁོའི་ལས་འབྲེལ་བསྡད་པ་ད་འདྲ་མི་འདྲ་བསམ་དུས་ད་ཨ་ནི་ང་རའི་ནོར་དེ་ཡང་མང་པོ་ཞིག་ཚུར་མཐོང་བྱས། ཨ་ནི་གཅིག་བརྒྱ་ཆ་100་ཐམ་པ་ཆ་ཚང་ལ་གང་ཕ་གིར་ཕར་གཡོག་མ་ཐུབ་པ་འདྲ་པོ་ཆགས། ད་ལྟ་ང་ཚོ་ཁོང་ཁྲོ་སྐྱེས་བྱས་མ་སྐྱིད་པ་ཞེ་པོ་བྱས་ནས་ཕུ་རྒྱབ་བྱས་ཞེ་པོ་ཅིག་ངར་སྡོད་ཡ་དེ་ངར་ན་ངར་བྱས་ནས་ངར་སྡོད་ཡ་དེ་ཆ་ཚང་ལ་གང་ཁོ་ཁོར་གཡོག་བཞག་ཙང་ང་ཚོ་བསམ་བློ་མ་སྐྱིད་པ་ཞེ་པོ་ཅིག་སླེབས་སྡོད་ཡ་དེ་རྒྱུ་མཚན་དེ་དེ་རེད། དེ་སོང་ད་རྟེན་འབྲེལ་ཁ་སང་ཁ་སང་དང་དཔེར་ན་ང་ཚོ་དུག་གསུམ་ངོས་ནས་མི་བསད་རྟ་འགྱེལ་བྱེད་ཡ་བསམ་སྟངས་ཉིད་དམག་རྒྱག་བསམ་སྟངས་ཉིད་ནི་ལས་རྟེན་འབྲེལ་བསམ་སྟངས་ཡོད་རེད། གང་ལྟར་རྟེན་འབྲེལ་དེ་བསམ་བློ་བཏང་ཐུབ་རོགས་ཟེར་ནས་ལས་ཀ་ཡག་པོ་ཡིན་ན་ལས་རྒྱ་ཆེན་པོ་སྤུས་དག་པོ་གཏིང་ཟབ་པོ་ཞིབ་ཕྱིར་དུག་གསུམ་ངོས་ནས་བྱེད་མཁན་ནི་ལས་འོ་ད་རླབས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད། རྟེན་འབྲེལ་བསམ་བློ་བཏང་མཁན་གྱི་མི་དེ་ཞེ་པོ་ཅིག་ཀླད་པ་དཀྲུག་ཐུབ་ཀྱི་རེད། ཧ་ལས་པའི་ཀླད་པ་དཀྲུག་ཐུབ་ཀྱི་རེད། ད་ཡིན་དེ་ཡིན། ཕྱི་ས་ནས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། ཆུང་ས་དོན་དག་ཁོ་ཆུང་ཆུང་ཞེ་པོ་ཆགས་སོང་པ་རེད་པ། དོན་དག་ཏུ་ནུས་དུ་ནུས། སངས་རྒྱས་གོ་འཕང་རྟེན་འབྲེལ་བསམ་བློ་བཏང་མི་བརྟེན་ནས་ཡོང་ཐུབ་ཡ་ཆགས་ཀྱི་ཡོད་རེད་པ། དེ་སོང་ད་ང་ཚོ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཁོ་ཚོགས་པ་ལ་བརྟེན་ནས་བྱུང་བསྡད་རྒྱུ་ཅིག་ཡིན་པ་ཅིག་ང་ཚོ་བསམ་བློ་བཏང་དེ་གལ་ཆེན་ཞེ་པོ་འདུག་ག་ཨ་ནི་གལ་སྲིད་ཅིག་ཁོང་ལས་ཅིག་འདི་འདྲས་ཅིག་ཚོགས་འདུག་རེད་བསམ་བསམ་བཏང་དུས་ཨ་ནི་དཀའ་ལས་རྒྱུན་ནས་མེད་མགྱོགས་སུ་ཆགས་བསྡད་ཀྱི་རེད་ད། དགོངས་པ་དང་པོ་སླེབས་དུས་དུ་བ་ག་འདྲས་ཆགས་སོང་པ་རེད། རྐྱེན་ག་འདྲས་ཅིག་གི་མདུན་ལ་བསྡད་པ་རེད། ཁོ་ཁོར་ཡུག་ག་འདྲས་ཅིག་གི་འོག་ལ་འཚར་སྐྱོང་བྱས་པ་རེད། ཁོ་དང་པོ་དང་པོ་ཅིག་ཚོད་དུ་མ་སོང་ནས་རྒྱབ་གཉེར་གྱི་ཅིག་རྐྱེན་དང་པོ་དེ་ག་འདྲས་ཆགས་སོང་པ་རེད། དེ་ཁ་ཕྱོགས་ག་འདྲས་ཅིག་ལ་འཁྱེར་སོང་པ་རེད། ཁོ་ལ་ཡང་རོགས་པ་རེད། དགེ་རྒན་རེད། ཕ་མ་སྤུན་ཀྱག་རེད། སློབ་གསོ་རྒྱག་མཁན་རེད། ཁོག་པ་རྒྱག་མཁན་དེ་འདྲས་ཀྱི་ཐོག་ནས་ཁོ་དེ་འདྲས་ཅིག་བཟོས་བཞག་པ་རེད། ད་དེ་འདྲས་ཅིག་གི་ཐོག་ནས་ཁོ་ད་ལྟ་དེ་ལབ་ཡོང་དགོས་པ་རེད། ད་གལ་སྲིད་ང་དེ་འདྲས་ཅིག་ནང་ཚུད་སོང་ན། དང་པོ་གོང་མ་ལེན་འགྲོ་གི་འདུག་ལ་ཡང་ཤ་ཤ་ཡིན་ནའི་འདྲ། ཨ་ཁུ་ཡིན་ནའི་འདྲ། རྒན་ཡིན་ནའི་འདྲ། གང་དེ་འདྲས་ཞིག་འདུག་ཨེ་དེའི་མིང་གཅིག་སྐོར་ལ་རྐྱང་རྐྱང་ལབ་བྱས་བསྡད། རྒན་རིན་པོ་ཆེ་སྡུག་སྡུག་ད་ད་རྐྱང་རྐྱང་མ་གཏོགས་ཡག་གི་གོ་ཡ་ཅི་མེད་བྱས་ཁོ་ཁས་ན་ལ། དེའི་རོགས་པ་དེ་གས་ཀྱིས་དེ་འདྲས་སུ་རྐྱང་རྐྱང་བཤད་བྱས་བསྡད། དེ་འདྲས་བཤད་འདུག་ཨ་ནི་ཉི་མ་གཅིག་གོ་ཉི་མ་གཉིས་གོ་སུ་དེ་འདྲས་རྐྱང་རྐྱང་ཅིག་ལ་གོམས་བྱས་ཕྱིན། ཨ་ནི་གཞུག་གུ་དེ་སོ་སོ་ཡ་ཆེན་པོ་དེ་སོ་སོས་བལྟས་དུས་དེ་ཁོ་གོམ་པ་དེའི་སྟོབས་ཀྱིས་བསམ་དེ་འདྲས་ཞིག་ཁོང་དུ་དུ་དེ་ནི་ཡིན་ཤེས་ནས་བཤད་དེ་འདྲས་ཟེར་ཤག་གལ་སྲིད་ང་འདི་འདྲ་ཅིག་ཆགས་ནས་ལས་ཁ་རྩ་བ་ཉིད་ནས་མི་འདུག་ཟེར། ད་ཁོ་ཁོང་ཁྲོ་ཆགས་རྒྱུ་ནི་མི་འདུག་ད་སྙིང་རྗེ་རང་བྱས་ནས་སྨོན་ལམ་སྐྱེ་རྒྱུ་རང་མ་གཏོགས་ཅིག་གིས་ཁོང་ཁྲོ་ཆགས་རྩ་བ་ཉིད་ནས་མི་འདུག་ཟེར། ད་གལ་སྲིད་ཡང་ང་རང་ཅིག་ཡང་རྟོགས་པ་མཐོ་པོར་ཞེ་པོ་ཅིག་དང་མཁྲེགས་པོར་ཞེ་པོ་ཅིག་ཆགས་བྱས། ལྟ་གྲུབ་དཔེ་བརྟན་པོར་ཞེ་པོ་ཆགས་བྱས། ང་ལ་ཁོ་ནང་བཞིན་གྱི་ཅིག་ཆ་རྐྱེན་དང་ཁོར་ཡུག་དེ་འདྲ་ཚང་པ་ཡིན་ན་ང་ཡང་འདི་འདྲ་ཆགས་མ་ཐུབ་པར་བྱས་ན་ཏན་ཏན་ངས་ཅིག་ལབ་ཆོག་གི་འདུག་པ། ཁྱོད་རང་ཟ་གི་རེད་ཟེར་བྱས། ཏུ་བསམ་བློ་བཏང་དང་ཁོང་ཁྲོ་རྒྱུན་ནས་ཟ་སོང་བ་མ་རེད་ད། ཨ་མ་ཅིག་ལྷོད་པོར་ཅིག་དངོས་གནས་ཁག་མི་འདུག་བསམ་ཟེར། ད་ཁོ་རྒྱུ་རྐྱེན་དེ་འདྲའི་མང་པོ་བརྩམས་ཤག་ད་ཁོ་མགྱོགས་ནས་མྱུར་དུ་ཚུར་ཡག་པོ་ཆགས་རོགས་བྱས་ན་བསམ་བསམ་ཟེར། ད་འདི་ཁོང་ཁྲོ་ལ་ཕན་བདེ་གི་འདོད་ཆགས་སྐྱེ་ཡག་ལ་ཐོག་ལས་ཞེ་པོ་ཅིག་ཕན་བདེ་གི་ད་ག་ས་ག་ལ་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད། རྟེན་འབྲེལ་གྱི་བསམ་བློ་བཏང་ཐུབ་པ་བྱས་ན། རྟེན་འབྲེལ་གྱི་རིག་པ། ད་སྐྱེས་ནས་དཔེ་རྒྱུ་རྐྱེན་མང་པོ་རྩད་གཅོད་བཏང་ནས་རྒྱུ་རྐྱེན་གཅིག་གཅིག་པོ་སྒང་ལ་ཞྭ་མོ་གཡོག་ཤོག་སུ་དེ་འདྲ་ཅིག་མེད་པ་བྱས། དཔེར་ན་ནང་ཚང་ཞིག་དང་ཁྱིམ་ཚང་ནང་ལ་དཀའ་ངལ་འཕྲད་ནས་ལས་ཁོའི་རྒྱུ་རྐྱེན་ལྔ་དྲུག་ཞུས་པའི་ཆ་ནས་ནི་ང་ཚོས་རྒྱུ་རྐྱེན་གཅིག་ཚུར་རྡོག་རྡོག་བརྒྱབ། དེའི་གཉེན་པོར་བསྟེན་བྱས་ཏེ་གཞན་དག་དེ་གའི་ལྷོད་ལྷོད་བྱས་བསྡད་ཤོག་རེད། ང་ཚོ་ཆམ་པ་ཡིན་ནའི་ལས་ཟླ་ཉིན་རྒྱག་གི་འདུག་ད་ལོ་རྒྱག་གི་འདུག་ག་སང་ན་བཏང་ཐུབ་ཀྱི་མི་འདུག་ག་དོ་ཅིག་བང་བོ་ཚང་སོ་དང་གློ་རྒྱག་སོ་ཞུ་ནའི་ལས་ཟླ་ཉིན་རྒྱག་གི་འདུག་ད་ལོ་རྒྱག་གི་འདུག་ག་ན་ཚ་དེ་ཚུར་ལངས་ཡོད་པའི་ཁ་ཐུག་དེ་དཀའ་ངལ་དེ་ཚུར་འཕྲད་ཡོད་པའི་ཁ་ཐུག་དེ་རྒྱུ་ལྔ་དྲུག་ཤོག་རེད། རྒྱུ་ལྔ་དྲུག་དེ་ཡོད་པ་ནས་ཁྱེད་རང་གི་རྒྱུ་གཅིག་མིག་གིས་མཐོང་ཐུབ་རྒྱུ་གི་འཕྲལ་སེལ་གྱི་རྒྱུ་ཁབ་སུལ་གྱི་རྒྱུ་ཆུང་ཤོས་གཅིག་དང་རྒྱུ་འབྲས་བུ་ཞེ་དྲག་མེད་རྒྱུ་རྒྱུ་ནུས་པ་ཆུང་ཤོས་ཚུར་སྒྲུག་བྱས་དེའི་ཁ་གཏད་བཅད་ཀྱི་བསྡད་ཀྱི་ཡོད་རེད་པ། གཞན་དག་དེ་ག་རང་འཇགས་བསྡད་ཤོར་ད། ཡང་དེ་རིང་མར་སྦྱངས་ནས་ལས་ཡང་ཉི་མ་གཅིག་ལངས་ཡོང་གི་རེད། བྱས་ཙང་ང་ཚོ་ད་ལྟ་བར་དུ་དཔེ་གཅིག་དཀའ་ངལ་དངངས་སྐྲག་དང་ཛ་དྲག་དེ་གའི་གང་རྫོགས་རྒྱུ་མེད་པ་གཅིག་གི་ཐོག་ནས་ཡོང་གི་འདུག་ཡ་དེ་འོ་ཐུགས་སུ་རེད། རྒྱུ་རྐྱེན་རྟེན་འབྲེལ་ཆ་ཚང་ཁོག་མ་ཆུད་པ་བྱས། ཨ་ནི་ང་ཚོ་དགོན་པའི་ནང་འགོ་ཁྲིད་བྱེད་པ་ཆ་མཚོན་ནས་ལས་ཁུངས་ནང་འགོ་ཁྲིད་བྱེད་པ་ཆ་མཚོན་ནས་ལས་གཅིག་མདོ་འཆར་གཞི་བང་སྒྲིག་དེ་འདྲ་མང་པོ་བཏིང་ཡོད་པའི་ཁ་ཐུག་ལ་ཡང་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚུར་བསམ་བློ་བཏང་མ་ཐུབ་པ་བྱས། རྒྱབ་མདུན་གཡས་གཡོན་གནས་ཚུལ་མང་པོ་བསམ་བློ་བཏང་མ་ཐུབ་པ་བྱས། གཅིག་གཅིག་པོ་བསམ་བློ་བཏང་བྱས་ཨ་ནི་འཆར་གཞི་ལུང་པ་གང་བཏིང་། ཨ་ནི་གཞུག་གུ་དེ་འདི་འཆར་གཞི་དེ་འོག་ལ་ཡང་གནས་ཚུལ་དངོས་གནས་གཅིག་གཡས་གཡོན་རྒྱབ་མདུན་མང་པོ་ནས་གཅིག་རྙོག་དྲ་འཕྲད་ཡིན་པའི་ཁ་ཐུག་ལ་ཨ་ནི་ཁོ་གང་འཚམ་ཅིག་ནས་འོ་སུ་མ་ཐུབ་པ་ཆགས། ཨ་ནི་གང་འཚམ་ཅིག་ནས་འཆར་གཞི་དེ་བཏིང་སའི་དེ་མང་ཚོགས་རེད། དེ་ནས་མང་པོ་ཅིག་ལ་བརྡབ་གསིག་ཞེ་པོ་ཕོག་སྡོད་ཡ། གྱོང་ཞེ་པོ་ཅིག་རག་སྡོད་ཡ། ཁོ་རྟེན་འབྲེལ་སྒང་ལ་བསམ་བློ་བཏང་མ་ཐུབ་པ་དེ་རྒྱ་སྐྱེད་མ་ཐུབ་པ་དེ་དང་པོ་ནས་འདི་གཡས་ལ་ག་འདྲ་འདུག་གཡོན་ལ་ག་འདྲ་འདུག་ད་ཞེ་པོ་ཅིག་སྐྱེས་ནས་རྒྱབ་ལྗོངས་དུ་བཅས་པ་གང་ག་ལྟ་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད་པ། དེ་རེད། ད་འདི་ངས་ད་ལྟ་ཨ་ལེ་གཅིག་དཔེ་ཆ་ཞེ་པོ་དེ་འདྲ་ཤེས་ཀྱི་མེད། ང་རྟེན་འབྲེལ་སྒང་ལ་གང་གལ་ཆེ་གོ་བ་འདི་གང་གལ་ཆེ་ཤེས་ཀྱི་མེད་དེ། ལྐུགས་པའི་བསམ་ཚུལ་གྱི་སོ་སོའི་ཨ་ལ་པ་ལ་བཏང་ཤེས་ན་ལས་ཞེ་པོ་ཅིག་ཕན་གྱི་འདུག་ཨ་སེམས་ནང་ལ་ཡ། ལྷོད་ཤིག་ཤིག་ཅིག་མ་ཆགས་ཀྱི་འདུག་ཨ། ཅིག་བསམ་བློ་གཏོང་ཐུབ་པ་བྱས་ན་ཞེ་པོ་ཡོད་ས་རེད། དངོས་གནས་བྱིན་རླབས་ཆེན་པོ་རེད་ཤག་ཨ་ནི་མི་སྟོན་པ་བཀའ་དྲིན་ཅན་རེད། སློབ་དཔོན་ཀླུ་སྒྲུབ་རེད། རྒན་ལགས་མ་རེད། ཁོ་རང་ཚོ་གང་ག་མེད། ད་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཐུབ་རྟེན་འབྲེལ་གྱི་ཐོག་ནས་མི་ཞེ་པོ་ཅིག་ཕན་ཐོགས་ཐུབ་ཐུབ་ཨ། ཧ་ལས་པ་འགྲོ་གི་རེད་ཅེས་དངོས་གནས་བཤད་རྒྱུ་རེད་ད། ཨ་ནི་ང་ཚོ་ནང་གི་ཕ་རྒན་མ་རྒན་ཆ་མཚོན་པ་ཆ་བཞག་ན་ལས་རྟེན་འབྲེལ་བསམ་བློ་བཏང་མ་ཐུབ་པ་བྱས། རིག་པ་རྒྱ་སྐྱེད་མ་ཐུབ་པ་བྱས། རྒྱབ་མདུན་གཡས་གཡོན་གང་ལ་བསམ་བློ་བཏང་མ་ཐུབ་བྱས་ནི་སྤུ་གུ་འདི་གཅིག་བཀོད་སྒྲིག་བྱས། གང་ཚོད་དེ་སྤུ་གུ་ཁྱོང་ར་ཁྱིམ་ཚང་ནང་ཁྱོང་ར་སོ་སོ་ཁྲིད་ད་ཤོག་སྤུ་གུ་ཁྲིད་ད་ཤོག་གང་ག་ཁྱོང་ར་ཟེར་དུས་ཡ། ད་པ་ཕ་མ་ཁ་ཅིག་དགའ་ཞེ་པོ་ཅིག་སྐྱེས། རྟེན་འབྲེལ་གྱི་རིག་པ་བསམ་བློ་བཏང་། རྒྱུ་རྐྱེན་འདི་རྒྱུ་རྐྱེན་ཕ་གི་རྒྱབ་མདུན་གཡས་གཡོན་གང་ག་བསམ་བཏང་ནས་དེ་འདྲས་བྱས་ན་དེ་འདྲས་ཡོང་གི་རེད། དེ་འདྲས་བྱས་ན་དེ་འདྲས་ཡོང་གི་རེད་བསམ་བློ་མང་པོ་བཏང་། དེ་འདྲས་ཀྱི་ཐོག་ནས་འཆར་གཞི་བང་སྒྲིག་བཏིང་བྱས་སྤུ་གུ་བཀོད་སྒྲིག་བྱས་དུས་ད་གཞུག་གུ་དེ་འགྱོད་པ་སྐྱེ་མ་དགོས། ཡག་པོ་ཞེ་པོ་ཅིག་སྤུ་གུ་སྐྱིད་པ་མི་རྨོངས་རྒྱུ་ཡོད་པ། ཡག་པོ་ཞེ་པོ་ཅིག་མི་མི་རང་སྐྱིད། དེ་སོང་ད་ང་ཚོས་རྟེན་འབྲེལ་དེ་དངོས་གནས་བསམ་བཏང་དགོས། ད་ག་ས་ག་ལ་རྟེན་འབྲེལ་བསམ་བཏང་འགྲོ་ཡ་དེ་གལ་ཆེ་ནང་གལ་ཆེ་ཆགས་བསྡད་ཀྱི་རེད། ད་ནི་ནས་ང་ཚོ་སོ་སོའི་ལས་དེ་དེ་ནས་མང་པོ་ཞེ་པོ་ཅིག་འཛུལ་བསྡད་ཀྱི་ཡོད་རེད་པ། ད་མང་པོ་ཅིག་འཛུལ་དུས་འོ་དེ་ག་ནས་བསམ་བཏང་དེ་དེ་གལ་ཆེ་ནང་གལ་ཆེ་རེད། ད་ནི་ང་ཚོ་རྟེན་འབྲེལ་དེ་འོ་དེ་ཡིན་ད། རྟེན་འབྲེལ་གསུམ་དེ་རིང་ང་ཚོ་དེ་གོ་རྟོགས་སྤེལ་ཡག་གི་དོན་དག་རེད་ཟེར་ན་འོ་ད་རྟེན་འབྲེལ་དེ་འོ་དེ་ག་གསུམ་ཡིན་ད། ད་འདི་གཅིག་གོ་དོན་ཡག་པོ་བསམ་བློ་བཏང་པར་བྱེད་པ་ལ་ཡང་ནི་ང་ཚོ་ཚོགས་བསགས་སྒྲིབ་སྦྱང་མང་པོ་དེ་འདྲེན་ནས་ཚོགས་བསགས་ཡག་རེད། དེ་འདྲ་མང་པོ་དེ་འདྲེན་ནས་དཔེར་ན་རྗེ་རིན་པོ་ཆེ་ལྟ་བུ་ཅིག་གི་ཆ་མཚོན་པ་ནས་ལས་མཁས་པ་ཟླ་དཀར་རིན་པོ་ཆེ་ལ་ཕེབས་དུས་དེ་ད་དུང་ཅིག་ཕྱག་འབུམ་350་ཙམ་ཕུལ། མཎྜལ་གཏོར་མ་དེ་ཕུལ། བརྟག་དཔྱད་ཞེ་པོ་བྱས་དཔེ་ཆ་ཞེ་པོ་ཅིག་བལྟས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་དགའ་གདོང་ལ་ཡང་རྗེ་རིན་པོ་ཆེ་ལ་ཡང་མར་གསུངས་ཡོང་དུས་ཀྱི་མན་ངག་སུམ་སྒྲིལ་གདམས་པ་སུམ་སྒྲིལ་ཟེར་ཡག་དེ་ད་བླ་མ་དང་ལྷག་པའི་ལྷ་དབྱེར་མེད་དུ་བྱས་ནས་གསོལ་བ་བཏབ་ཡག་དེ་གཅིག་བྱས། གཞུང་ཆེན་མོ་ལ་ལྟ་ཀློག་བྱེད་ཡག་དེ་གཉིས་བྱས། དེའི་རྒྱབ་རྟེན་ལ་ཡང་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་དེ་གའི་གསུམ། ད་དེ་གའི་སྙན་བརྒྱུད་ཀྱི་གདམས་པ་སུམ་སྒྲིལ་ཟེར་དུས་དགེ་ལུགས་པའི་ཞེ་པོ་ཅིག་ཡིན་སྲིད་ཀྱི་ད་ཧ་ལས་པ་འདུག་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་དྲོན་མོ་རང་ནས་མར་རྗེ་རིན་པོ་ཆེ་ལ་མར་གསུངས་བཞག་ཡོད་ཀྱི་མན་ངག་སུམ་སྒྲིལ་ཟེར་དུས་འོ་དེ་དེ་རེད། སོ་སོའི་བླ་མ་ཆོས་འབྲེལ་མངོན་རྟོགས་ཀྱི་དཔལ་ལྡན་བླ་མ་དེ་དང་དགེ་འདུན་འདི་གའི་གང་ག་དབྱེར་མེད་བྱས། གསོལ་བ་སྨོན་ལམ་ཡག་པོ་བཏབ་ཐུབ་ཡག་གཅིག་བྱས། དཔེ་ཆ་ལྟ་བྱས། ཨ་ནི་དཔེ་ཆ་བལྟས་ནས་བསམ་བློའི་ནང་ལ་ཡང་གཅིག་བཟོས། ཁ་སང་ཁ་ཉིན་ང་ཚོ་བཤད་པ་ནང་བཞིན་ཉམས་ལེན་གྱི་གནད་འགག་དེ་དང་ལག་པ་འཇུ་ས་འཆང་སར་དམིགས་ཡུལ་གཅིག་བཟོས། འདི་ཡིན་ཨ་བསམ་གཅིག་བཟོས་བྱས། ཨ་ནི་འདི་སྤུས་དག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་རྒྱབ་རྟེན་ཚོགས་བསགས་སྒྲིབ་སྦྱང་བྱས། འོ་འདི་གའི་གསུམ་རེད། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་བླ་མ་ཕར་མ་ཐོན་གོང་ལ་ཡང་འདིའི་དགའ་གདོང་ནས་འདི་མངགས་བྱས་རྗེ་རིན་པོ་ཆེ་ལ་འདི་གའི་གསུངས་བྱས། ཨ་ནི་རྗེ་རིན་པོ་ཆེ་ཕར་འོལ་ཁ་ཆུ་ལུང་ལ་ཕར་ཕེབས་བྱས། ད་འདི་གའི་ཤོག་ས་ས་གནང་སོང་ང་། སང་ཉིན་དེ་རྗེ་རིན་པོ་ཆེ་དབུ་མའི་ལྟ་བ་སྟོང་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་པ་དང་དབུ་མའི་ལྟ་བ་ཕྲ་མོ་ཐུགས་རྒྱུད་ལ་འཁྲུངས་ཡག་ཡིན་ན་ནི། ཨ་ནི་དོ་དགོང་དེ་གཉིད་ལམ་ཞིག་བཏང་གནང་བྱས། ད་ད་ལྟ་ང་ཚོ་འདི་བྱང་ཆུབ་ཙམ་ཤོད་དགོས་གསང་བའི་རྣམ་ཐར་ནང་ལ་ཡོད་དེ་ཡོད་དེ་རེད་པ། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱ་དཔེ་བཞི་ལ་འཕགས་པའི་དགོངས་པ་གཉིས་ཟེར་དེ་རེད། ད་སློབ་དཔོན་ཀླུ་སྒྲུབ་བྱས། དཔལ་ལྡན་ཟླ་བ་གྲགས་པ་བྱས། སློབ་དཔོན་སངས་རྒྱས་བསྐྱངས་བྱས། ད་ག་ནང་བཞིན་གྱི་སློབ་དཔོན་ཨཱརྱ་དེ་བ་གཅིག་བྱས། དེ་ནས་སློབ་དཔོན་ཀླུ་བྱང་། སློབ་དཔོན་ཀླུ་བྱང་ཆུབ། འོ་ཁོ་ན་ཚོ་ལྔ་པོ། ཨ་ནི་དབུ་མའི་ལྟ་བའི་སྐོར་ལ་ཡང་ཕར་ཚུར་བགྲོ་གླེང་གནང་བཀའ་མོལ་གནང་བྱས་བཞུགས་དུས་ཡང་ཅིག་དེ་འདྲས་ཅིག་ད་རྗེ་རིན་པོ་ཆེ་གི་མནལ་ལམ་ནང་ལ་མར་གོ་གནང་བྱས། ཨ་ནི་གང་ཚོད་ཅིག་ནས་དེ་གའི་གི་དཀྱིལ་ནས་སངས་རྒྱས་བསྐྱངས་ཕལ་ཆེར་སངས་རྒྱས་བསྐྱངས་ཡིན་པ་འདྲ་བསམ་བསམ་གི་དེ་འདྲས་ཀྱི་ཅིག་སངས་རྒྱས་བསྐྱངས་ཀྱི་བཟོ་ལྟ་བཟོ་བྱས་ཅིག་པཎྜི་ཏ་རྒྱ་གར་གྱི་ཅིག་མིའི་བཟོ་ལྟ་ཡོད་དུ་འཇོག་སོང་། སྔོ་ཤུར་ཤུར་ཅིག་སྐུ་གསུང་མ། ད་ང་ཚོ་ཆེ་ནག་པོ་ཟེར་གི་རེད། སྔོན་པོ་ཟེར་གི་རེད། གང་ཟེར་གི་རེད། དེ་འདྲས་སོ་རྒྱ་གར་མིའི་ཚོས་གཞི་བཟོ་ལྟ། ཞལ་རས་ཚོ་གང་རྒྱ་གར་རང་གི་བཟོ་ལྟ་བཟོ་བྱས་བྱས། དེ་འདྲས་ཅིག་གི་ཨ་ནི་ཅིག་བུདྡྷ་པཱ་ལི་ཏ་སངས་རྒྱས་བསྐྱངས་ཁོ་རང་གི་བརྩམས་ཤོག་གི་དཔེ་ཆ་དེ་ཨ་ནི་རྗེ་རིན་པོ་ཆེ་དབུ་སྒང་ལ་བཞག་བྱས་སྨོན་ལམ་ཞེ་པོ་ཅིག་བསྐྱོན་པས་དེ་འདྲས་ཀྱི་མནལ་ལམ་དེ་འདྲ་གོ་འདུག་ག་སང་ཉིན་ཡང་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་དེ་མར་གཟིགས་དེ་འདྲ་བྱས་འདྲ་དང་རྩ་ཤེས་རབ་བྱེད་18པ། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར་གྱི་འདུག་ཚིག་དེ་མར་ལེན་དུས་ད་ཨ་ནི་རྗེ་རིན་པོ་ཆེ་དབུ་མའི་ལྟ་བ་དཔེ་ལྷག་མ་མེད་པ་འཁྲུལ་པ་མེད་པ་རྟོགས་བཞག་པ་རེད། དབུ་མའི་ལྟ་བ་འཁྲུལ་མེད་དེ་རྙེད་པ་རེད། དེ་ནས་དཔེ་གང་དཔེ་ཐུགས་ནང་ལ་དཔེ་ཤ་གཅིག་གི་དཔེ་བདེ་སྐྱིད་ཀྱི་སྐྱིད་སྣང་དཔེ་ཞེ་པོ་ཅིག་འཁྲུངས་གནང་རེད། དེ་འདྲའི་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ད་ལྟའི་འདི་རྟེན་འབྲེལ་བསྟོད་པ་ཟེར་དུས་འོ་དེ་ཕར་བརྩམས་གནང་བྱས་ད་གང་ལྟར་ཞལ་ནས་མར་རང་དབང་མེད་པར་ཤོར་དུས་ཡག་སོ་ཆགས་བྱས་འོ་ད་དེ་འདྲའི་སོ་ཆགས་དུས། རྟེན་འབྲེལ་བསྟོད་པ་བརྩམས་ཡག་གི་རྒྱུ་མཚན་འདི་ད་མར་ཡོང་སྟངས་ཡོང་ལུགས་ཀྱི་རྩིས་གཞི་དེ་འོ་ད་ཐུགས་སུ་ད། ད་ང་ཚོས་སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྐྱེ་སྟངས་དེ་འོ་དེ་འདྲ་ཅིག་གི་ཐོག་ནས་སྐྱེ་ཐུབ་ཀྱི་འདུག་གི་ལྟ་ཡག་དེ་གལ་ཆེ་ནང་གལ་ཆེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་ཤེས་ནས་ཆེ་བ་ཤེས་ནས་སངས་རྒྱས་བཅོམ་ལྡན་འདས་ངའི་སྟོན་པ་རེད་ཤེས་ནས་ཞེན་ཁོག་གི་ཐོག་ནས་དད་པ་སྐྱེ་ཡག་སོ་དེ་མེད་པ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་བརྟག་དཔྱད་བྱས་འདི་གསུང་གི་འདུག་བྱས་བྱས་གསུང་ལ་བརྟག་དཔྱད་བྱས་བྱས་ཨ་ནི་ང་ཚོས་ཕར་སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྐྱེ་ཡག་བྱས་འོ་ད་འདི་ང་ཚོས་བསམ་བཏང་དགོས་པ་ད། དེ་རེད། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པའི་རྟག་ཏུ་གང་རུང་ཞིག་ད་གིན་ང་ཚོ་སྐྱོར་ཚར་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བསྟན་བཞིན་ཡོད་ཀྱི་རྟེན་འབྱུང་སྐོར་དེ་ལ་བསམ་བློ་ཡང་ནས་ཡང་དུ་བཏང་བྱས་དེ་ལ་བརྟེན་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་དཔེ་སྐྱབས་སུ་མཆི་བྱས་ནས་ད་སྙིང་ཁོང་རུས་པ་རང་གི་གཏིང་ནས་དད་པ་སྐྱེ་ཡག་ཅིག་འོ་དེ་ནས་ཞིག་ཡོང་གི་འདུག་ཡོང་གི་མི་འདུག་ད་དེ་གལ་ཆེ་ནང་གལ་ཆེ་ཆགས་དེ་རྒྱུ་མཚན་དེར་ད་དེ་ཡིན་ད། ཐུགས་རྗེ་ཆེ། ད་དེ་རིང་འདིར་བཞག་ཞིག་ནས་འགྲིག་པ་ང་ཚོ་ཆུ་ཚོད་ཟིན་སོང་།